དེ་ཉི་མ་དམ་བཅའ་གི་ཐ་སོ་འདི་ད། རྡོ་ལ་རི་མོ་བྲིས་པ་ལྟ་བུར་ནི་སོ། འདི་ཐ་སོ་དེ་ཐ་མེད་ད། ད་དེ་ཉི་མ་གོང་ནས་ཡ་ཆུ། བསྟན་བཅོས་རྩོམ་རྒྱུ་གི། བསྟན་བཅོས་གི་ངོ་བོ། དེའི་སྟེང་ནས་ཡ་ཆུ་ད་གི། ད་མ་ང་ཟིག་བཤད། ནི་སྔ་མ་བ་ཆུ་ད་གི། སློབ་ཁྲིད་གི་འདུག་དུས་སློབ་དཔོན་དབྱིག་གཉེན་གི། རྣམ་བཤད་རིགས་པ་གི་ནང་གི། བ་ཆུ་ལྟར་སྣང་གི་བསྟན་བཅོས་དྲུག་ཡང་དག་པའི་བསྟན་བཅོས་གསུམ། དེའི་རབ་དབྱེ་ད་ཆུ་ངོ་སྤྲོད་མདོར་བསྡུས་ཟིན་རེད་ཡ། དེ་ཡི་སྟེང་ནས་ད་ཆུ། དེའི་སྟེང་ག་ནས། ད་དེ་ཉི་མ་ཆུ་ད་གི་འདི་ནང་ནས། གཙོ་བོ་ཞིག་དགོས་ཀྱི་ཟིག་འདུལ་བ་ལུང་གཞི་གི་ནང་གི། ཆུ་ཚིག་བཟོ་ཐ་མོ་རེད་ཡ། འདེམས་འཕྲོ་ནས་ད་གི་འགྲེལ་བཤད་རྒྱག་དགོས་དུས་ཐ་སོ། ཙི་གེ་ཟིག་ཞིག་གོ་ཐ་ལུང་གཞི་འདི། ཆུ་ད་གི། འདུལ་བ་ལུང་སྡེ་བཞི་ཟེར་ཆུ་དེའི་ནང་གི། ཁར་ཟིག་ཐ་མོ་ད་ཆུ་ཅིག་ཞིག་གོ་ཐ། ད་ཡི་དང་འདིའི་ནང་གི་རྒན་པ་དང་ནི་གཞོན་ཡང་རུང་། གང་ལས་ཆོས་ནི་རྣམ་ཤེས་པ། དེ་ལ་ཐོག་མར་ཕྱག་བྱས་ཏེ། ཟླ་བ་ཚེས་ལ་བྲམ་ཟེ་བཞིན་ཟེར་གོ་ནོ། ཟླ་བ་ཚེས་ཟེར་གོ་ནོ་དེ། ཟླ་བ་ཤར་ནོ་ཅིག་གོ་གི་མེད་གི་དེ་ཟིན་ནི་ཐ་མོ་རེད། དཔེ་འཇོག་ས་བོ་ཨ་ཆུ། ཨ་ཆུ་ཁར་ཀ་ཡིན་གྱི་ན་ཚེས་ཀ་ཟེར་གོ་ཆུ། ཚེས་རི་ཟེར་གོ་ཆུ། དེ་མི་ཟེར་ན་འོ་ཀ། དེ་ཡི་ད། ཨ་ཆུ་ཚེས་མགོ་གི་ཚེས་ཀ་ཅན་པོ་དེ་ཟིན་ནི་རེད། ད་ན་ཟླ་བ་ཚེས་ལ་བྲམ་ཟེ་བཞིན་དག་པོ་དཔེ་ཆི་ཟིག་ག་བཞག་ནི་རེད་དེ་ཟེར་གྱི་ཟིག་གི། ད་འདི་ཆུ་བཀའ་འགྱུར་ལ་སོགས་པའི་ནང་ན་ཡོད་ནོ། དཔེར་འཇོག་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་སྲུང་འདི་ལྟ་སྟེ། ཟླ་བ་ཚེས་པ་ལ་ཕྱག་བྱ་ཡི། དེ་ག་ད། ཉ་བ་ལ་མ་ཡིན་ནོ་ཟེར་གོ་ནོ། ཨ་ཆུ་དེ་མོ་གི་ཚིག་ཟིག་ཡོད་ནི་རེད་དེ་ཟིན་ནི་ཐ་མོ་རེད། དེ་ཕྱག་བྱ་རྒྱུ་པོ་དེ་རྒྱུ་མཚན་ཆི་ཟིག་གི་ཡིན་ནི་རེད་ཟེར་གྱི་ན། བྲམ་ཟེ་ཚང་མ་གི་ཁུར་གི་མཆོད་གོ་ས་བོ་ལྷ་དབང་ཕྱུག་ཆེན་པོ་ཡིན་ནོ། ལྷ་དབང་ཕྱུག་ཆེན་པོ་གི་གཙུག་རྒྱན་དེ་ཟླ་བ་ཡིན་ནོ་དེ་གི་རེད་དེ་ཟིན་ནི་ཐ། དཔེ་དེ་སྦྱར་རེ་ཨ་ཆུ་ད་གི་བཤད་ཟིག་ཚིག་ད་ད་གོ་དམ་འཕྲོ་ནས་འདི་ཐ་སོ་ཞིག་དགོས་ཀྱི་ཁར་ཟིག་ད་ཁར་ཟིག་དེ་འཕྲོ་ནས་ཨ་ཆུ་ཡང་འདི་ན། འདུལ་བ་ལུང་གཞི་ད་ར་ཀརྨ་ཁ་ཏམ་ལ་སོགས་པ་ན། ཕྱག་འཚལ་སོ་མང་ང་ཟིག་ཨ་ཆུ་དེ་བཤད་ནི་ད་ཅིག་གསང་སྔགས་ཀྱི་སྒོ་གི་ཕྱག་འཚལ་སོ། དེ་གི་ད་མདོ་ལུགས་ཀྱི་ཕྱག་འཚལ་སོ། ཨ་ཆུ་དེ་མོ་མང་ང་ཟིག་བཤད་ནི་ད། དེ་གི། སྣོད་རུང་ཉན་པར་བསྐུལ་བ་ཟེར་ས་བོ་དེ་བསྟན་བཅོས་ཀྱི་དགོས་དོན་མཐོང་བའི་ཆེད་དུའོ་ཟེར་ས་བོ་དེ་ཉི་མ་འདི་མཚམས་འདི་གི་བཞག་བཞག་ནི་ཐ་མོ་རེད། དེ་གི་དེ་རིང་བཤད་རྒྱུ་ཡིན་གྱི་ན་ད་གཉིས་པ། བརྩམས་ཚུལ་དངོས་ལ་གཉིས། ད་དེ་ན་བསྟན་བཅོས་དག་གོ། རྩོམ་མཁན་ན་ཡོན་ཏན་དེ་མོ་ཟིག་ཚང་གོ། ཙི་གི་བརྩམས་བྱའི་བསྟན་བཅོས་གི་རྒྱུ་མཚན་དག་གོ། དབྱེ་བ་དག་གོ་ད་བརྗོད་བྱ་རྗོད་བྱེད་གང་གི་སྒོ་ནས་མང་ང་མང་ང་ཟིག་བཤད་བཏང་ངེ་ད་ན་ད། རྩོམ་རྒྱུ་ཆི་མོ་ཟིག་ཡིན་དགོས་ནི་རེད་དེ་ཟེར་གྱི་ཟིག་གི་དེ་ས་བཅད་གཉིས་ལ་བཏང་ནི་རེད། རྩོམ་པ་ལེགས་པའི་ཡོན་ཏན་དང་རྩོམ་པ་ཉེས་པའི་སྐྱོན་ཟེར་གྱི་ཟིག་གི། དེ་མོ་ཟིག་གི་གཉིས་ལ་བཞག་ནི། དང་པོ་ཟེར་གོ་ནོ་དེ་རྩོམ་པ་ལེགས་པའི་ཡོན་ཏན་རེད། རྩོམ་པ་ལེགས་པའི་ཡོན་ཏན་དག་གོ་རྩོམ་ཡག་ཚུལ་གི་སྔོན་གི་སྲོལ་རྒྱུན་གི་ཁུར་གི་བསྟན་བཅོས་བརྩམས་ཚུལ་གི་རྩོམ་ཡག་པའི་ཡོན་ཏན་གི་ཚད་གཞི་དག་གོ་ཆི་མོ་ཟིག་ཡིན་ནི་རེད་ཟེར་གྱི་ཟིག་གི། རྩོམ་པ་པོ་གང་གི་གང་བརྩམ་རྒྱུའི་གཞུང་གི་སྤྱི་ཁོག་ནས་བཟུང་སྟེ་གཞུང་གཞན་གྱི་ལུང་གི་ཟུར་ནས་བརྒྱན་ཅིང་། དེ་དག་ཕན་ཚུན་གོང་བསྒྲིགས་ནས་ལུང་རིགས་ཀྱི་བརྡར་ཤ་ལེགས་པར་བཅད་དེ་འགལ་འདུ་ནོར་འཁྲུལ་གྱི་དྲི་མས་མ་གོས་པར་བྱ་བ་གལ་ཆེ་ཟེར། ད་རྩོམ་པ་པོ་སུ་ཟིག་ཡིན་ན་ཁུར་གི་རྩོམ་དགོས་རྒྱུ་དེ། རྩོམ་རྒྱུ་ཆི་ཟིག་ཡིན་ན་བསྟན་བཅོས་དེ་གཞུང་གི་སྤྱི་ཁོག་ཏུ་ནས་བཟུང་ད་དེ་གཞུང་གཞན་གི་ནང་ནས་ལུང་དང་རིགས་པ་མང་ང་དྲངས་འོང་བས། ལུང་དེ་སོགས་གི་ཟུར་བརྒྱན། ད་ཕན་ཚུན་གཉིས་ཀ་གོང་བསྒྲིགས། དེ་ཡི་ད་དེ་ད་ལུང་དང་རིགས་པ་གི་བརྡར་ཤ་བཅད་བཏང་ངས་ཟ་ནས་ལྟ་རྒྱུ་ན་ར་དེའི་ནང་ནས་འགལ་བ་འདི་རེད་བསམ་བྱ། ནོར་འཁྲུལ་འདི་བྱུང་འདུག་གི་བསམ་བྱ། འོ་དེ་མོ་མི་ཡོང་རྒྱུ་དེ་གལ་ཆེན་རེད། ད་འདི་ཆུ་སྔོན་གི་བསྟན་བཅོས་མང་ང་ལྟ་རྒྱུ་ན་ཕལ་ཆེར་ཤེས་ཐུབ་ནི་རེད། མང་ང་ད་གི་འདི་ཅི་ལག་ཆ་གོ་ནི་མ་རེད། ད་ཕལ་ཆེར་དེ་ཡི་ད་གི་ཆུ་ཁྱད་ཆོས་འདི་དག་གོ་འདི་ཚང་གོ་ནི་རེད། དེ་ཡང་བརྗོད་བྱའི་དོན་བརླིང་ཡང་རྟོགས་སླ་བ། བརྗོད་བྱའི་དོན་ཟེར་གོ་ནོ་བཤད་རྒྱུའི་སྐད་ཆ་དེ་ཆི་ཟིག་རེད་ཟེར་རྒྱུ་ན། ད་བརྗིད་ཉམས་ཅན་བརྟན་པོ་དེ་མོ་ཡིན་ན་ར། འོན་ཀྱང་ཆི་ཟིག་རེད། ཚིག་གོ་དཀའ་བ་ཏག་ཏག་མིན། ཡང་གོ་དགོས་ན་གོ་ཁ་རྩ་ནས། གོ་དཀའ་མོ་གི་ལོག་སོང་དུས་ཐ་སོ་ཡོན་ཏན་གི་མ་ལོག་ནི་རེད། ད་བརྗོད་བྱའི་དོན་བརླིང་ཡང་རྟོགས་སླ་བ་ཟེར་གོ་ནོ་དེ་མོ་ཟེར་གོ་དང་། རྗོད་བྱེད་ཚིག་སྙན་ངག་གིས་བརྒྱན་པ། ཁ་སང་གོང་ནས་ད་གི་འདི་ཡོད་དུས་ཐ་སོ། སྙན་ངག་དང་མངོན་བརྗོད་གཉིས་ཀ་མེད་དུ་མི་རུང་བ། མེད་ན་གཏན་ནས་མི་ཆོག་པ་མ་རེད། ད་ཡོད་ན་ཕུན་སུམ་ཚོགས་པའི་ཡན་ལག་ཡིན། ཁ་སང་དེ་ཟེར་ཐ་མོ་རེད། འདི་གི་འདི་ཡོད་དུས་ཐ་སོ་རྗོད་བྱེད་ཀྱི་ཚིག་དེ་ཡིན་ད་མིན་ད་ཚིག་སྙན་དགོས་གི། ཚིག་སྙན་རྒྱུ་འདི་ད་ཆེ་བའི་ཆི་ཟིག་རེད་ཟེར་གྱི་ན། བརྩོན་ས་ཁར་ཟིག་རེད་ཟེར་གོ་ནོ་དེ་རེད། བརྒྱན་པ། ཚིག་གི་སྦྱོར་བ་འབྲེལ་ཆགས་ཤིང་སྙན་ན་སྙན་པ། ཚིག་སྔ་ཕྱི་གི་སྦྱོར་བ་དེ་འགལ་བ་མི་ཡོང་ནས། གཅིག་གིས་གཅིག་ག་འབྲེལ་ཆགས་ནས། སྙན་རྒྱུ་ན་ར་རྣ་ཡ་སྙན་ནས། འོ་དེ་མོ་ཡིན་དགོས་གི་ཟེར་གོ། ཚིགས་བཅད་རྣམས་ནི་སྡེབ་སྦྱོར་ལེགས་ཤིང་སྙན་ངག་གིས་བཅིངས་པའམ་འབོལ་རྩོམ་གྱིས་གོ་བདེ་བ། དེ་ག་ད་ཚིགས་སུ་བཅད་པ་དེ་ཚང་མ་ཚིག་གི་སྡེབ་ཏུ་ལེགས་ནས། ད་རུང་སྙན་ངག་གིས་བཅིངས་བཏང་བ་ནས། འབོལ་རྩོམ་གྱིས་གོ་སླ་གོ་བདེ་བ། འབོལ་རྩོམ་ཟེར་གོ་ནོ་ད་འདི་ཆི་བོ། མང་ང་ཟིག་གི་འབོལ་རྩོམ་ཟེར་གོ་ནོ་འདི་གོ་སླ་བ་གི་རྩོམ་མ་གོ་གོ་ག་རེད་ཟེར། གོ་གི། འབོལ་རྩོམ་འབོལ་རྩོམ་ཟེར་ནོ་གོ་ཁ་སླ་མོ་གི་དེ་གོ་གོ་ག་རེད་ཟེར། མིང་རྣམས་ནི་མངོན་བརྗོད་ཀྱིས་བརྒྱན་པའི་ངོ་མཚར་བ། དེ་ག་ད་མིང་རེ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 ་དུ་མིང་ཇི་མ་ཇི་བཞིན་ཡིས་ནང་ང་མ་ཡོང་ང་མངོན་བརྗོད་ལ་སོགས་པ་གི་རྒྱན་ཚིག་གི་ཆི་བོ་ངོ་མཚར་བ་ཟིག་རེད། ད་དཔེར་འཇོག་རྒྱུ་ན་ཅིག་ཆི་བོ་ད་གི་རྒྱ་གར་སྔ་བ་གི་དབྱངས་ཅན་དགྱེས་གླུ་སོགས་ནང་ན་སྙན་ངག་གི་འགལ་བ་ད་ར་དེ་མོ་གི་རྒྱན་འདི་ཡོད་དུས་ར་ཅིག་བྱང་ཕྱོགས་ཁ་བའི་རི་རྒྱུད་གླང་ཆེན་དང་། ཅིག་ལྷོ་མོན་ཡུལ་གྱི་འབྲོང་བུ་རྭ་རིང་གཉིས་ཟེར་རྒྱུ་ཟིག་གི། ཆི་བོ་དེའི་ཐད་སོ་ཅིག་ཚིག་དེ་ཧོན་ད་ཡག་པ་ཟིག་ཡིན། དོན་དམ་པའི་ཆི་ཟིག་རེད་ཟེར་རྒྱུ་ན་བོད་ཁ་བ་ཅན་གི་གླང་བོ་ཆེ་ཟེར་བཞག་ན་འགལ་བ་གི་ལོག་དོ་ནི་ཡིན། འགལ་བ་གི་ལོག་དོ། དེ་མོ་ཟེར་ན་ར་མངོན་བརྗོད་ལ་སོགས་པ་གི་ཅང་བཞག་ན་ཇེ་ཡག་ག་བུད་རྒྱུ་ནི། འདི་གི་ཟེར་གོ་རྒྱུ་བ་དེ་རེད། མིང་རྣམས་ནི་མངོན་བརྗོད་ཀྱིས་བརྒྱན་པའི་ངོ་མཚར་བ་ཟེར་གོ་ནོ་དེ་རེད། ཚིག་གོང་འོག་མི་བདེ་ཞིང་ཚིག་ཕྱི་མ་སྔ་མའི་སྒྲུབ་བྱེད་དུ་འགྲོ་བ། ད་གོང་ནས་གཅིག་བཤད་གོ་རྒྱུ་ཟིག་ཡང་ད་ཡང་གི་བཤད་དུས་མར་ནང་ནས་ར་དུ་ཡོང་དེ་རྒྱུ་ཟིག་གི་དུ་ཡང་སྐྱོན་གི་ལོག་རྒྱུ་ནི་རེད། དེ་གི་ད་གོང་འོག་དེ་ཟློས་སྐྱོན་མི་འབྱུང་བ། ཕྱི་མ་ཕྱི་མ་དུ་སྔ་མ་སྔ་མ་གི་སྒྲུབ་བྱེད་གི་ལོག་ནི། འོ་དེ་མོ་ཟིག་ཟེར། བསྡུ་རྒྱུ་མེད་པའི་སོགས་སྒྲས་དབེན་པ། ད་གཅིག་གཅིག་གཅིག་ལ་སོགས་པ་ཟེར་རྒྱུ་ན་གཅིག་བསྡུ་གོ་ནོ་གི་དོན་རེད། འོན་ཀྱང་བསྡུ་རྒྱུ་གཅིག་ག་མེད་ད། ཡང་གཅིག་གཅིག་སོགས་གཉིས་གཉིས་སོགས་ཟེར་སོགས་ཏག་ཏག་གི་གང་སོང་ཟིག་གི་བསྡུ་རྒྱུ་ཅང་མེད་ད། སོགས་སྒྲ་གི་གང་སོང་རྒྱུ་ཟིག་གི་སྐྱོན་གི་ལོག་དོ་ནི་རེད། ད་ག་ད་བསྡུ་རྒྱུ་མེད་པའི་སོགས་སྒྲས་དབེན་པ་ཟེར་གོ་ནོ་དེ་མེད་ནི། དབེན་ཞིང་བརྗོད་བྱ་ཟབ་པར་རྩོམ་ན་བརྗོད་བྱ་གཏིང་ཟབ་ནས་དེ་མོ་ཟིག་རྩོམ་ཐུབ་ན་ད་ཆེས་ཕུན་སུམ་ཚོགས་པར་གྱུར་ཞིང་མཁས་པ་མགུ་བའི་སྐྱེས་སུ་འགྱུར་རོ། དོ་ད་གོ་ད་ད་ཆི་བོ་སྲོལ་རྒྱུན་གི་བསྟན་བཅོས་རྩོམ་རྒྱུ་གི་ཆི་ཟིག་ཟེར་རྒྱུ་ན་ཆི་བོ་ཡོན་ཏན་རེད་དུ་ཟེར། ད་འདི་སྲོལ་རྒྱུན་གི་བསྟན་བཅོས་རྩོམ་རྒྱུ་གི་ར་ཡོན་ཏན་རེད་ད། དེང་སང་བསྟན་བཅོས་བརྩམས་ན་ར་འདི་ནང་ན་ལེགས་ཆ་ལེན་རྒྱུ་ཆི་བོ་མང་ཡོད་གི། འོ་ཡ། བསྡུ་རྒྱུ་མེད་ད་སོགས་སྒྲ་མང་ཚིག་གི་ད་སྐྱོན་རེད། ཚིག་གི་གོང་འོག་འབྲེལ་མ་ཆགས་ན་སྐྱོན་རེད། འདི་རིགས་འདི་སྐྱོན་འདི་མེད་ཚིག་གི་དེང་སང་ར་ཆི་བོ་བླངས་ན་ཆོག་འདི་ལེན་དགོས་ཀྱི་དེ་མོ་རེད། དེ་གི་གཉིས་པ་ནི། རང་ལུགས་དང་གཞན་ལུགས་འབྱེད་དཀའ་བ། ད་སྤྱིར་གི་བསྟན་བཅོས་སུ་རྩོམ་རྒྱུ་ན་རང་གི་ལུགས་དག་པོ་ཆི་ཟིག་ཡིན་ན་གཞན་གི་ལུགས་དག་པོ་ཆི་ཟིག་ཡིན་ན་ད་ས་བོ་ཡི་དེ་གི་ཡིན་མཚམས་དུ་ཁེ་རེ་ཁེ་རེ་ཆི་བོ་ཁ་འཁོར་དགོས་གི་ཟེར། ད་འདི་ནི་ད་གི་རྩོམ་པ་གཉིས་པའི་སྐྱོན་འདྲ་ཟིག་ཡིན་རྒྱུ་ན་རང་ལུགས་དང་གཞན་ལུགས་ཀྱི་ཁྱད་པར་མི་འཁོར། ཆི་ཟིག་རེད་གོ། ད་ཟིག་རང་ལུགས་ཡིན་ཟེར་བཤད་གི་ད་འདུག་ཁ་རེ་འདྲ། ད་གི་གཞན་ལུགས་ཡིན་ཁ་རེ་འདྲ། བར་ཚིག་ཟིག་མགོ་རྙོག་རྒྱུ་ཆགས་གི། དེ་ཅན་པོ་དེ་སྐྱོན་རེད་ཟེར། དེའི་དཔེ་མཚོན་ན་ཆི་ཟིག་བཞག་ཟིག་ཟེར་རྒྱུ་ན། འདུལ་བའི་ལུས་མཆོག་ཆེན་མོ་གསེར་མདོག་རྣམ་རྒྱལ་ལྟ་བུ་ཟེར། འདི་ད་རྒྱལ་དབང་ལྔ་པའི་གསུང་རེད། ཨ་གོ་ག། འདུལ་བའི་ལུས་མཆོག་ཆེན་མོ་གསེར་མདོག་རྣམ་རྒྱལ་ཟེར་གོ་ནོ་འདི་རྒྱལ་དབང་ལྔ་པའི་གསུང་རེད། ད་འདི་ཆི་བོ་ཨ་ལག་ཤ་གི་རང་ལུགས་དང་གཞན་ལུགས་འབྱེད་དཀའ་བ་གི་སྐྱོན་འདི་བབ་དོ་གི་ཟེར་སྐྱོན་བརྒྱབ་ནི་རེད། ད་འདིའི་སྟེང་ནས་ཆི་བོ་ལྟ་རྒྱུ་ན་ར། ཨ་ལག་ཤ་མཁས་པ་ཡིན་ནོ་ཆི་བོ་ཤེས་ཐུབ་ནི་རེད་མ། གཞན་པ་ཟེར་རྒྱུ་ན་རྒྱལ་དབང་ལྔ་པ་གི་བཀའ་རྒྱག་མི་ཐུབ་གི་མོ་རེད། དེ་གི་ཟུར་ཟ་ཡི་དགོས་ན་ར་རྒྱལ་དབང་ལྔ་པ་དེ་མོ་མཁས་པ་ཆེན་པོ་རེད་ད་ར། ཨ་ལག་ཤ་གི་ཆི་ཟིག་རེད་ཟེར་རྒྱུ་ན་རྒྱལ་དབང་ལྔ་པ་གི་བརྩམས་ནས་འདུལ་བའི་ལུས་མཆོག་གསེར་མདོག་རྣམ་རྒྱལ་ལྟ་བུ་ཡིན་རྒྱུ་ན་རང་ལུགས་དང་གཞན་ལུགས་འབྱེད་དཀའ་བ་གི་སྐྱོན་དུ་བབ་དོ་གི་དེ་ཟེར་དང་། དེ་གི་ས་བཅད་ཧ་ཅང་མང་དྲགས་པ། ཚད་མ་རིགས་ཐིགས་དང་རྣམ་ངེས་དྭ་ཕྲུག་ལྟ་བུ་མ་ཡིན་པ་རེད། འདི་ཆི་བོ་ཚད་མ་རིགས་ཐིགས་ཡ་ས་བཅད་མང་སོང་ཟིག་དེ་ཟེར་ནི་མ་རེད་གོ། འདི་གོ་བ་ལེན་རྒྱུ་འདི། ཚད་མ་རིགས་ཐིགས་ད་ར་ཚད་མ་རྣམ་ངེས། རྣམ་ངེས། རྣམ་འགྲེལ་རིགས་ཐིགས་གསུམ་པོ་འདི་ཚད་མ་སྡེ་བདུན་གི་ནང་ནས་སློབ་དཔོན་ཆོས་ཀྱི་གྲགས་པ་གི་ཚད་མ་སྡེ་བདུན་གི་ནང་ནས་གཙོ་བོ་ལས་ལྟ་བུའི་བསྟན་བཅོས་གསུམ་ཟེར་རྒྱུ་དེ་ཡིན་ནི་རེད། དེ་ཡིན་རྒྱུ་ན་འདི་རིགས་ཐིགས་ད་ར་རྣམ་ངེས་འདི་གཉིས་ཀ་རྒྱལ་ཚབ་དར་མ་རིན་ཆེན་གི་ཊཱི་ཀ་ཟིག་བྲིས་ཡོད་ནོ་མྱིང་ང་རྣམ་ངེས་དྭ་ཕྲུག་དེ་ཟེར། ད་རིགས་ཐིགས་གི་ཊཱི་ཀ་ད་ར། ཚད་མ་ད་གི་འདི་རྣམ་ངེས་གི་ཊཱི་ཀ། དྭ་ཕྲུག་ཟེར་གོ་ནོ་རྒྱལ་ཚབ་དར་མ་རིན་ཆེན་གི་ཊཱི་ཀ། ཊཱི་ཀ་ཟེར་གོ་ནོ་དེ་ལེགས་སྦྱར་གྱི་སྐད་རེད། བོད་སྐད་དུ་བསྒྱུར་ན་འགྲེལ་བ་ཟེར་ནི་རེད། གོ་གི། ད་ག་ད། འདི་ལྟ་བུ་ཡིན་རྒྱུ་ན་ད་ཧོན་ད་ད་གི་སྤོབས་པ་རིན་པོ་ཆེན་པོ་ཡིན་དང་ནི་རེད་མ། རྒྱལ་ཚབ་ཀྱི་གི་འདི་ར་ས་བཅད་མང་སོང་ཟིག་ཟེར། ས་བཅད་ཧ་ཅང་མང་སོང་ཟིག་ཟེར། དེ་སྐྱོན་རྒྱག་གོ་གི་མོ་རེད། འདི་ཨ་ལག་ཤ་གི་སྐྱོན་རྒྱག་ས་བོ་དེ་བྱ་བ་ད་གི་འདི་ཡི་དང་ནི། ས་བཅད་ཧོན་ད་མང་སོང་ནི་གི། ས་བཅད་མང་སོང་དུས་ད་སོ་གོང་འོག་ཁ་ཚང་བོ་ཧ་མི་གོ་ནི་བཞག་གོ་གི། དེའི་དཔེ་མཚོན་ལྟ་བུ་གང་རེད་ཟེར་རྒྱུ་ན་རྒྱལ་ཚབ་དར་མ་རིན་ཆེན་གིས་བྲིས་ནི་ཚད་མ་རིགས་ཐིགས་གི་ཊཱི་ཀ་ད་ར་ཚད་མ་རྣམ་ངེས་གི་ཊཱི་ཀ། དེ་གཉིས་ཀ་ལྟ་བུ་དེ་མོ་ཟིག་ཡིན་མི་ཉན་གི་དེ་ཟེར་ནི་རེད། དེ་ད་གི་བསྟན་བཅོས་རྩོམ་པ་གཉིས་པའི་སྐྱོན་གི་ནང་ཨ་ལག་ཤ་གི་བཞག་ནི་རེད། དེ་ཟེར་གོ་ནི། ད་གི་ད་འདི་ར་འདི་རེད། ཆི་བོ་ཞོ་ར་ད་གི་ཤེས་དགོས་རྒྱུ་ཟིག་གི། ཆི་བོ་དགེ་རྒན་ཆེ་བོ་ཡིན་ན་ལོག་པ་དེ་མི་ཤེས་ཀྱི་ཆེ་ཆེ་བོ་རྒྱུ་མ་རེད། ད་སློབ་མ་ལྟ་བུ་ཡིན་རྒྱུ་ན་རིགས་ཐིགས་རྣམ་ངེས་ཟེར་དུས་སློབ་དཔོན་ཆོས་ཀྱི་གྲགས་པ་གིས་བརྩམས་ནོ་གི་རྩ་བ་རེད། དེའི་ཊཱི་ཀ་ཟེར་དུས་ད་སོ་རྒྱལ་ཚབ་དར་མ་རིན་ཆེན་གིས་བརྩམས་ནོ་གི་དེའི་འགྲེལ་བ་རེད། གོ་ག། རྒྱུ་མཚན་དེ་རེད། ད་ག་ད་ས་བཅད་ཧ་ཅང་མང་དྲགས་པ་གི་དཔེ་དྲངས་ནི་རེད། དེ་ལྟ་བུ་རེད། འདི་ཡང་གཅིག་གི་བར་ཚིག་ཟེར་ཆི་བོ་ད་དགག་པ་བརྒྱབ་ནོ་ད་གི་ལོག་ཉན་ནི་མ་རེད། ཨ་ལག་ཤ་གི་ཁུར་ཀ་རྩོམ་པའི་རྣམ་གཞག་གི་ནང་ང་དཔེ་དྲངས་རྒྱུ་དེ་རེད། ད་དེ་འཇོན་ན་མི་འཇོན་ན་གོ་ག། རང་ལུགས་དང་གཞན་ལུགས་འབྱེད་དཀའ་བ་གི་དཔེ་འཇོག་རྒྱུ། དེ་གི་ས་བཅད་མང་དྲགས་པ་གི་དཔེ་འཇོག་རྒྱུ། རང་ལུགས་དང་གཞན་ལུགས་འབྱེད་དཀའ་བ་གི་དཔེ་རྒྱལ་དབང་ལྔ་པ་ཆེན་པོ་གི་འདུལ་བའི་ལས་ཆོག་གསེར་མདོག་རྣམ་རྒྱལ་དུ་བཞག་གོ་གི་རེད་ཡ། དེ་གི་ས་བཅད་ཧ་ཅང་མང་དྲགས་པ་གི་དཔེ་དེ་རྒྱལ་ཚབ་དར་མ་རིན་ཆེན་གི་ཚད་མ་རིགས་ཐིགས་ད་ར་ཚད་མ་རྣམ་ངེས་གི་དྲུག་ཀ་དུ་བཞག་གོ་གི། ད་དྲུག་ཟེར་སྐྱ་པོ་དེ་རེད། ཆེ་བོ་འདི་ཡི་སྐྱ་པོ་དེ་གི་རེད། ལྟ་བུ་མ་ཡིན་པ། སྤྱིར་བོད་ཀྱི་ས་བཅད་ལུགས་དང་པོ་ལ་གཉིས། གཉིས་པ་ལ་གསུམ། གསུམ་པ་ལ་བཞི་ཟེར་བ་ལྟ་བུ་སོགས་ལས་དང་པོ་བ་ལ་ཕན་པའི་རྐྱེན་དུ་མི་འགྱུར་བར་མགོ་རྨོངས་པར་འགྱུར་བའང་ཡོད་སྲིད་པས། ད་ཨ་ཆེ་བོ་བོད་ཀྱི་ས་བཅད་ལེན་སྲོལ་བསྟན་བཅོས་རྩོམ་རྒྱུ་གི་ནང་ནས་ས་བཅད་ལེན་སྲོལ་དེ་དང་པོ་ལ་གཉིས། གཉིས་པ་ལ་གསུམ། གསུམ་པ་ལ་བཞི་དེ་ཚོ་བཞག་དུས་ཐ་སོ། དང་པོ་དང་གཉིས་པ་གསུམ་པ་གི་ནང་གང་ཟིག་ཡོང་གོ། ལས་དང་པོ་བ་ཐོག་མ་སློབ་གོ་ནི་ཟིག་ཡིན་རྒྱུ་ཟིག་གི་མགོ་རྙོག་སོང་བ་མ་གི། འོ་དེ་མོ་ཟིག་རེད། ད་ལྟ་བ་ཡིན་གྱི་ན་ད་ཨ་ལགས་ཤ་ར་ཐོག་མར་མི་རིགས་གཞན་པ་རེད་མོ། སོག་པོ་རེད་མོ་ར། འོ་ད་ཡིན་གྱི་ན་ཐོག་མ་འདི་མོ་འདི་སྟེང་ནས་ཁུར་ཁུར་ར་སྡུག་རིགས་ཡོད་རྒྱུ་རེད། ཉམས་མྱོང་གི་སྟེང་ཡིན་རྒྱུ་རེད། མང་ང་ད་གི་འདི་ཡོད་རྒྱུ་རེད། ད་གི་འདི་ནང་དྲངས་ན་ར་ཡིན་རྒྱུ་རེད། སོགས་ལས་དང་པོ་བ་ལ་ཕན་པའི་རྐྱེན་དུ་མི་འགྱུར་བར་མགོ་རྨོངས་པར་འགྱུར་བའང་སྲིད་པས། དེ་བས་རྒྱ་ནག་གི་ཡི་གེ་རྣམས་སུ། ས་བཅད་ཇི་ཙམ་དགོས་པ་དེ་དང་། འདི་བར་ནས་ང་འདི་ངོ་ནས་ས་ཟིག་ཆད་སོང་ཟིག་ད་ཅི་ཅི་བོ་འདི་ངོ་ན་ཆད་དོ་རྒྱུ་མ་ར། རྒྱ་ནག་གི་ཡི་གེ་རྣམས་སུ་ས་བཅད་ཟེར་ཡོད་གི། འོ་ད་དེ་བོ་དོན་འགྲིག་འདུག་ས་བཅད་ཇི་ཙམ་དགོས་པ་དེ་དག་བསྟན་བཅོས་ཀྱི་མགོར་སྡེབ་གཅིག་ཏུ་བཀྲམ་ནས། ད་དཔེར་ན་ཅི་མོ་ཟིག་ནི་རེད་ཟེར་གྱི་ན་དཀར་ཆག་རེད། ད་དེང་སང་གི་བསྟན་བཅོས་ཀྱི་མགོར་སྡེབ་གཅིག་ཏུ་བཀྲམ་ནོ། དཔེར་ན་འདི་ལྟ་བུ་ཡིན་གྱི་ན་མགོ་དཀར་ཆག་འདི་ཡི་བཞག་བཞག་གོ་གི་མོ་རེད། འོ་དེ་རེད། ད་སྡེབ་གཅིག་ཏུ་དཀར་ཆག་འདི་ཡི་བཞག་བཞག་ནོ་ད་ཟེར་གོ་ནི། ད་དེ་ནི་རྒྱ་ནག་གི་ལ་མོ་ཡིས་ད་ས་བཅད་ཁ་ཚང་བོ་མགོ་དེ་ཡི་དཀར་ཆག་གི་བཞག་འཇོག་རྒྱུ་ན་དོན་འགྲིག་ཁ་རེད་ཟེར། འདི་ད་ཆི་ཟེར་ཟེར་ཅོ་རེ་བ་དོ། ད་ཅིག་ཅོ་དེ་ཡིན་ན་ཆི་མོ་ཟེར་ན་ཟེར་དེ་བ་བྱ་གཞིའི་ཚུལ་དུ་བཤད་ནོ་དེ་རེད། དེ་བས་རྒྱ་ནག་གི་ཡི་གེ་རྣམས་སུ་ས་བཅད་ཇི་ཙམ་དགོས་པ་དེ་དག་བསྟན་བཅོས་ཀྱི་མགོར་སྡེབ་གཅིག་ཏུ་བཀྲམ་ནས་བཤད་པ་དངོས་གཞིའི་སྐབས་སུ་དེ་དག་གོ་རིམ་མ་འཁྲུགས་པར་བཤད་པ་ལྟ་བུ་བྱས་ན་ཡང་མི་རུང་བ་མེད་ཅིང་། ད་མི་ཆོག་པ་མེད་གི། གཞན་ཡང་ཚིག་གི་གཅོད་མཚམས་ཤད་ཀྱིས་མ་བཅད་པ་དང་། ཀུན་ལ་མ་གྲགས་པའི་མངོན་བརྗོད་དང་གབ་ཚིག་གི་རྒྱན་འབའ་ཞིག་གིས་བཅིངས་པ་དང་། ད་ཚིག་གི་གཅོད་མཚམས་དེ་ཤད་བ་ར་མ་བཞག་ནི་འདྲ། དེ་གི་ཀུན་ན་མ་གྲགས་ནས་མངོན་བརྗོད་དེ་ར་གབ་ཚིག་གི་རྒྱན་འབའ་ཞིག་གིས་བཅིངས་བཏང་ནི་འདྲ། འབའ་ཞིག་གི་ཟེར་ན་དེ་ཁོ་ན་རེད་མོ་ར། འོ་ཡོངས་གྲགས་མ་ཡིན་པའི་མངོན་བརྗོད། དཔེར་འཇོག་རྒྱུ་ན་ཨ་ཆེ་བོ་སྲོལ་རྒྱུན་གྱི་སྙན་ངག་འབྲི་རྒྱུ་ན་ར་དེ་གོ་ནི། མང་ཆེ་བ་དེ་ཡོངས་གྲགས་ཀྱི་མངོན་བརྗོད་དེ་ནང་མང་འཇོག་གོ་ནི། དེ་མ་ཡིན་ན་ཡོངས་སུ་མི་གྲགས་ནས་མངོན་བརྗོད་ཟིག་ཁྱེར་འོང་བཞག་ཚིག་གི་དེ་ཡང་མཁས་པ་གི་ཉམས་གི་ལོག་ནི་མ་རེད། དེ་སྐྱོན་གི་ལོག་འཇོག་ནི། ད་དཔེར་འཇོག་རྒྱུ་ན་མངོན་བརྗོད་ཀྱི་དཔེ་ཆ་ཟིག་གི་ནང་ནས་ཙབ་ཙབ་ཙབ་ཡིན། ཉི་མ་གི་མངོན་བརྗོད་འདི་ད་ང་ལྟ་མཁན་ཟིག་གཏན་ནས་སྡེ་བ་དེ་མ་བཀོད་ནི་ཟིག་བཀོད་དགོས་གི་ཟིག་དེ་མོ་ཟིག་ཁྱེར་འོང་ན་དེ་ཡོན་ཏན་གི་ལོག་ནི་མ་རེད། སྐྱོན་གི་ལོག་འཇོག་ནི། འདི་གི་ཟེར་གོ་ནོ་ར། ཨ་དེ་ཟེར་ནི་རེད། ཡོངས་སུ་མ་གྲགས་པའི་ཀུན་ལ་མ་གྲགས་པའི་མངོན་བརྗོད་ཟེར་གོ་ནོ་དེ་རེད། དེ་ག་ད་གབ་ཚིག་ཏག་ཏག་གི་བཅིངས་འཇོག་རྒྱུ་ཟིག་གི་ར། བར་ཚིག་ཧ་གོ་ནི་མ་རེད། གབ་ཚིག་ཏག་ཏག་གི་བཞག་དུས་ཆི་ཟིག་ཟེར་གོ་ནི་ར་ཧ་མི་གོ་གི། དེ་མོ་གི་ལོག་འཇོག་ནི་རེད། འབའ་ཞིག་གིས་བཅིངས་པ། ཡུལ་དུས་དེ་དང་དེར་གྲགས་པའི་ཡུལ་ཕྱོགས་དང་མི་རྣམས་ཀྱི་མིང་བོད་སྐད་དུ་བསྒྱུར་ནས་བྲིས་པ་དང་། ད་ཡུལ་དུས་དེ་དང་དེར་གྲགས་པའི་ཡུལ་ཕྱོགས་དང་མི་རྣམས་ཀྱི་མིང་བོད་སྐད་དུ་བསྒྱུར་ནས་བྲིས་པ་དང་། བོད་སྐད་དུ་བསྒྱུར་རེ་བྲིས་བཞག་དུས་ཧ་མི་གོ་རྒྱུ་གི་ལོག་འཇོག་ནི་རེད། ད་ཡུལ་དེ་གྲགས་གོ་ནི་མྱིང་ཡིན་ན་ཆོག་ཡུལ་ཕྱོགས་གི་མྱིང་ས་ཕྱོགས་གི་མྱིང་ཡིན་ན་ཆོག་ད་ག་ད་དཔེར་འཇོག་རྒྱུ་ན་མྱི་གི་མྱིང་ཡིན་ན་ཆོག་བོད་སྐད་དུ་སི་ར་བསྒྱུར་བཞག་ཚིག་གི། ཨ་ཆེ་བོ་ད་གི་མི་གོ་ནི་གི་ལོག་འཇོག་ནི་རེད། དེའི་ཁར་རྩིས་ཆི་ཟིག་རེད་ཟེར་རྒྱུ་ན་སྒྲ་བསྒྱུར་རེ་གཏོང་རྒྱུ་ན་ད་འགྲིག་ནི་རེད། དཔེར་ན་ཨ་ཆེ་བོ་ཝཱ་ར་ཎ་སི་ཟེར་རྒྱུ་ཟིག་གི། ཨ་ཆེ་བོ་རྒྱ་གར་གི་སྐད་གི་ཝཱ་ར་ཎ་སི་ཡིན་ནོ་ད་སྒྲ་བསྒྱུར་རེ་བྲིས་གཏོང་རྒྱུ་ཟིག་གི་འགྲིག་ནི་རེད་མོ། དེའི་མྱིང་དེ་གོ་དོན་དེ་སི་ར་ཅིག་བསྒྱུར་རེ་ཅིག་བྲིས་དུས་བར་ཚིག་ཟིག་ཧ་མི་གོ་ནི་གི་ལོག་འཇོག་ནི་རེད། དེའི་རྒྱུ་མཚན་རེད། དེ་ཟིག་གི་ཁར་སང་ཟེར་ཅིག་གི། ཨ་ཆེ་བོ་རྒྱ་ནག་གི་རྩོམ་པ་པོ་མོ་ཡན་ཟེར་རྒྱུ་ཟིག་ག་ན་ནིང་བར་ནོ་བེལ་文学奖ཐོབ་ཟིག་མོ་རེད། དེ་གི། དེའི་མྱིང་སི་ར་ཁར་སང་བོད་ཟིག་གི་ང་ཁར་སང་འདི་དྲ་ལམ་ནས་དེ་མོ་ཟིག་རེད། ཅིག་གི་དེ་ཟིག་མོ་ཡན་ཟེར་ནོ་མི་བཤད་ཟེར་བའི་མི་དེ་ཟིག་ད་ལྟ་འདི་ན་མོ་ཡན་ཟེར་ན་མི་བཤད་ཟེར་བསྒྱུར་བཞག་ད་ལྟ་ལྟ་བས་ན་བསྒྱུར་བཏང་ཟིག་མོ་རེད། ཨོ་ཡ། མི་བཤད་ཟེར་བའི་མི་དེ་ཟིག་ད་ལྟ་བས་ན་བསྒྱུར་བཞག་ནི་རེད། ད་ལྟ་འགྲིག་ནི་མ་རེད། མྱི་གི་མྱིང་དེ་ར་འདི་ཅང་པོ། ཨ་ཆེ་བོ་སྤྱིར་གི་ཁིར་ཀ་འདི་བསྒྱུར་འཇོག་རྒྱུ་ན་འགྲིག་ནི་རེད། བོད་སྐད་ད་འོན་ཀྱང་མྱི་གི་མྱིང་ཚང་མ་མྱི་གི་མིང་ཇི་བཞིན་ཡོད་བྲིས་ཡོད་ནི་རེད་ཟེར་རྒྱུ་ན་ཡོད་ནི་མ་རེད། དཔེར་འཇོག་རྒྱུ་ན་ཨ་ཆེ་བོ་ཀླུ་སྒྲུབ་ལྟ་བུ་ཟེར་རྒྱུ་ན་བོད་སྐད་ད་སི་ར་བསྒྱུར་ཡོད་ཡོང་ཟིག་ཨོ་ཡ། དེ་གི་ད་རྒྱ་གར་གི་སྐད་ཡིན་རྒྱུ་ན་ནམ་མཁའ་ཛི་ན་དེ་ཟེར་གི་མོ་རེད། ད་ཇི་བཞིན་མ་ཡིན་ཟིག་དེ་ཡི་ང་ད་བསྒྱུར་ཡི་དེ་ཡི་འབྲི་སྲོལ་ཡོད་གི། ད་ཡོངས་གྲགས་གི་འཇོག་སྲོལ་ཡིན་རྒྱུ་ན་ཡུལ་གི་མྱིང་མྱི་གི་མྱིང་འདི་ཅང་པོ་ཡིན་རྒྱུ་ན་ཁིར་ཀ་ཡུལ་ཕྱོགས་དེའི་མྱིང་དེ། དེ་ཡི་ད་གི་བསྒྱུར་འཇོག་རྒྱུ་ན་ད་དེ་འགྲིག་ནི་རེད། དེ་ཨ་ཆེ་བོ་ད་གི་ཧྲ་ནི་རེད་ཟེར་རྒྱུ། དེ་རེད། རྒྱ་ནག་གི་མིང་བོད་སྐད་དུ་བྲིས་པ་སོགས་སྐྱོན་ཡིན་ཏེ་ཟེར། རྒྱ་ནག་གི་མྱིང་དེ་སི་ར་བོད་སྐད་དེ་བོད་གི་ཡི་གེའི་སྟེང་ནས་རྒྱ་ནག་གི་མྱིང་དེ་བྲིས་འཇོག་རྒྱུ་ཟིག་གི། དེ་སྒྲ་དག་མོ་ཟིག་མ་ཡོང་དུས་ཐ་སོ་སྐྱོན་གི་ལོག་འཇོག་རྒྱུ་ཡོད་གི་ཟེར། དཔེར་ན་སྡེ་དགེ་སི་ཏུ་པཎ་ཆེན་གྱི་གསུང་འབུམ་དུ་རྒྱ་ནག་གི་སྨན་འགའ་ཞིག་གི་མིང་བོད་སྐད་རང་དུ་བྲིས་པ་ཟེར། སི་ཏུ་པཎ་ཆེན་གྱི་གསུང་འབུམ་ན་དེང་སང་ཡོད་ནི་རེད། སི་ཏུ་པཎ་ཆེན་ཡིན་རྒྱུ་ན་ང་ན་ཆི་བོ་ད་གི་སི་ཏུའི་འགྲེལ་ཆེན་རྩོམ་པ་བོ་དེ་རེད། སི་ཏུ་ཆོས་ཀྱི་འབྱུང་གནས་ཟེར་གོ་རྒྱུ། སི་ཏུ་མཁས་པ་བོ་དེ་རེད། དེ་སྒྲ་གི་སྐོར་གི་ར་མང་ང་ཡོད་ནི་རེད། ཆི་བོ་བརྡ་སྤྲོད་སྐོར་གི་ར་སི་ཏུའི་འགྲེལ་ཆེན་ཡོད་ནི་རེད། སྨན་གི་སྐོར་གི་ར་མང་ང་ཡོད་ནི་རེད། ད་གི་འདིའི་ནང་ན་སྨན་གི་སྐོར་མང་ང་ཟིག་བྲིས་ཡོད་ནི་རེད། དེའི་ཐད་སོ། རྒྱ་གི་སྨན་པ་ཟིག་ག་ཆ་རྒྱུས་ཡོད་ནོ། རྒྱ་ནག་ག་སོང་བས་རྒྱ་གི་ས་ཆ་ན་སྐྱེས་དོ་ནི་སྨན་ད་དེ་མྱིང་རྒྱ་ཡིག་གི་མྱིང་དེ་ཁུར་གི་བོད་ཡིག་གི་སྟེང་ནས་བྲིས་བཏང་ནི་རེད། སྨན་འདི་ད་འདི་ཆི་བོ་སྡེབ་བཏང་ན་ནད་གཅིག་ག་རག་གི། གཉིས་ད་གཉིས་ཆི་བོ་སྡེབ་བཏང་ན་གཅིག་གཅིག་གཅིག་ག་རག་གི་ཟེར་བཞག་དུས། རྫ་ནི་ཁུར་གི་རང་དེ་ཤེས་ཀྱི་རེད། མྱི་མང་ང་ཟིག་གིས་ཤེས་ཀྱི་རེད། དཔེ་འཇོག་རྒྱུ་ན་ཆི་བོ་སྡེ་དགེ་ཚ་ད་དུ་དེའི་ཐད་སོ་ཐག་གང་ཉེ་གི་ཟེར་རྒྱུ་ན། ཡུན་ནན་ས་ཐག་ཉེ་གི་མོ་རེད། ཡུན་ནན་ས་ཐག་ཉེ་ན་དེའི་ཐད་སོ་གི་ཆི་བོ་ད་གི་ལི་ཅང་ས། ད་འདི་ཚ་ཏཱ་ལི་ས། འདི་ཚ་གི་ད་གི་སྨན་པ་ད་དེ་མི་ཡ་འདི་ཡི་བྲིས་ཡི་དེ་ཡི། ཆི་བོ་འདི་སྨན་བཅོས་འདི་གོ་ན་ཁོ་བོད་ཡིག་སྟེང་བྲིས་གཏོང་དགོ་གི་ཟེར་མྱིང་ད་དུ་བྲིས་བཏང་དུས། དེང་སང་གསུང་འབུམ་ནང་ན་ཡོད་ནི་རེད། ད་བོད་ཀྱི་སྨན་པ་མང་ཆེ་བ་གི་སྨན་གང་ཡིན་དུ་ངོས་ཟིན་གོ་ནི་མ་རེད། སི་ཏུ་པཎ་ཆེན་གི་འདི་ཟེར་ཡོད་གི། ད་འདི་གང་ཟིག་བྲིས་ན་ན། འདི་ཆི་ཟིག་ད་གོ་ཡིན་ན་ཟེར་ཕྱིར་ར་འདི་ཟེར་དུས་རྒྱ་གི་མྱིང་འབྲི་རྒྱུ་དུ་བོད་སྐད་སྟེང་ནས་སྔོན་གི་བརྡ་དེ་མ་བྱང་ནི་རེད། ངོས་མ་ཟིན་ནི་རེད། སྔོན་གི་བརྡ་དེ་འགྱུར་སོང་ནི་རེད། དེ་ཡི་བཞག་དུས་ཐད་སོ་མ་ཤེས་ནི་རེད། ཆི་བོ་དཔེ་འཇོག་རྒྱུ་ན་རྒྱ་ཡིག་གི་སྟེང་ནས་ར་བརྡ་མང་འགྱུར་གོ་ནོ་ཤེས་ཐུབ་གི་མོ། དེང་སང་ཆི་བོ་དེ་说文解字ཟེར་ག་འདི་མོ་གི་སྟེང་ནས་འདི་ཡི་རྒྱུ་ན་སྒྲ་དེ་ར་མང་འགྱུར་སོང་ཟིག་ཟེར་གོ་གི་མོ་རེད། དཔེ་འཇོག་རྒྱུ་ན་ཆི་བོ་དེང་སང་གི་བོད་གི་སྐད་དོད་དེ་འབྲི་དགོས་ཀྱི། ད་གི་ཚོད་རྩིས་ཐུབ་ཡོད་ས་གི་ཧྥན་ཟེར་གོ་ནོ་དེ་སྔ་ན་པོ་ཞེས་པ་གི་སྒྲ་ཡོང་གི་དེ་ཟིག་བཞག་གོ་གི་མོ་རེད། ཨོ་པོ་གི་སྒྲ་དེ་ཡོང་གི། དེ་ཟེར་ད་ཆི་བོ་发展གི་发འདི་ར་སྔ་ན་པོ་གི་སྒྲ་དེ་ཡོང་གི། ཨོ་དེ་མོ་གི་སྒྲ་ཡོང་གི། རྫ་ནས་ད་普通话གི་ཆི་ཟེར་发ཟེར། དེ་ཡི་ད་གི་འདི་ཡི་སོང་ནི་རེད། དེ་ཞིག་ད་རྒྱ་ཡིག་གི་སྟེང་ནས་ར་འགྱུར་གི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 ་ཡོང་གོ་ནོ། དུས་སྐབས་དེའི་རྒྱ་ཡིག་དེ་ཡིན་ན་དེའི་ཁ་ནང་ནས་ར་ཨེ་དག་མི་ཤེས་གི། དེ་མི་ཚད་དེའི་ཐད་སོ་བྱ་གོ་གི་སྒྲ་དེ་རྫ་ནས་ར་ཨེ་ཡིན་མི་ཤེས་གི། དེ་ཡི་འགྱུར་སོང་དུས་བོད་གི་མི་གོ་ནི་གི་ལོག་སོང་ནི་རེད། དེ་ག་ད་སི་ཏུའི་གསུང་འབུམ་ནང་གི་སི་ཏུའི་རྒྱ་གི་སྨན་མང་བྲིས་ཡོད་རྒྱུ་འདི་དེང་སང་ཤེས་གོ་ནི་ད་མང་ཡོད་ནི་མ་རེད། ད་ནང་ནས་ཁ་ཁེར་ཤེས་གི་ཡོད་ད་མ་གི་ཁ་ཚང་བོ་ཤེས་ནི་ཟིག་ཕལ་ཆེར་བོད་ན་མེད་གི་ཟེར་བཞག་ན་ཆོག་ནི་རེད། ད་གོ་ག་ད་ངོས་ཟིན་གོ་ནི་མ་རེད། དེ་ཡི་ད་གི་འདི་ཡོད། དེ་ག་ད་འདི་གི་བྱ་གོ་རྒྱུ་ར་དེ་རེད། སྡེ་དགེ་སི་ཏུ་པཎ་ཆེན་གྱི་གསུང་འབུམ་དུ་རྒྱ་ནག་གི་སྨན་འགའ་ཞིག་གི་མིང་བོད་སྐད་རང་དུ་བྲིས་པ་ཟེར་གོ་ནོ་དེ་རེད། དེང་སང་རྒྱལ་པོ་སུ་ལ་བསྟན་ཀྱང་མི་གོ་བའི་སྨན་བཟང་ཡང་གསོས་སུ་མི་འགྱུར་བ་དང་། ད་སྨན་ཆི་མོ་ཟིག་ཡིན་ན་ར་རྒྱ་རྒན་ཟིག་གི་ཟེར་ར་སོང་ཅི་བྲིས་རུང་ཤེས་ནི་མ་རེད། ད་འདི་ཆི་ཟིག་ཟེར་ནི་རེད་ཟེར་འདོན་རྒྱུ་ན་ཤེས་ནི་མ་རེད། དེ་མཚོན་པའི་ཆི་བོ་ད་གི་འདི་རེད་མོ། བསྟན་པའི་སྒྲོན་མེ་གི་ཆི་བོ་གསུང་འབུམ་ནང་ན། རྒྱ་གར་གི་ཟློས་གར་གི་ཚིག་ག་ཡི་དེ་ཡི་བྲིས་ཡོད་ནི་ཟིག་ག་ཟློས་གར་གྱི་བསྟན་བཅོས་ཡང་དག་ལམ་ལ་བཀྲི་བའི་རོལ་རྩེད་ཟེར་གྱི་ཟིག་ཡོད་ནི་རེད། དེ་ཡོད་དུས་ད་སོ་ཁོང་རིག་གི་སོག་སྐད། རྒྱ་སྐད། བོད་སྐད་གསུམ་པོ་ཡིས་ད་ཟློས་གར་གི་ཁྱད་ཆོས། ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཞེས་པའི་དཔེ་དེ་ཡོང་རྒྱུའི་ཆེད་དུ། དེ་ཡིས་ད་ནི་སོག་པོ་གི་ཅིག་ཅིག་ཅིག་ཟེར་ནི་རེད་ཟེར། དེ་དུས་གི་སོག་པོ་གི་སྐད་དུ་བོད་ཡིག་གི་སྟེང་ནས་ད་སྒྲ་ཡིས་དེ་ཡིས་བྲིས་བཞག་ཡོད་ནི་རེད། དེ་ག་ད་ཆི་ཟིག་རེད། རྒྱ་གི་ཅིག་ཟེར་ནི་རེད་ཟེར་དེ་ཡིས་བྲིས་བཞག་ཡོད་ནི་རེད། དེ་ཡིས་དང་དུ་ཆི་བོ་དེང་སང་དེ་ཡིས་གོ་དུས་དེ་སོག་པོ་གི་ཆི་ཟེར་ནི་ན་ཕལ་ཆེར་སོག་པོ་བྲིས་རུང་ཡང་དེ་བརྡ་དུ་འགྱུར་སོང་ནོ་ཧ་གོ་གོ་ནི་མ་རེད་གོ་ག་རྒྱུ་མཚན་དེ་ཡོད་ནི་རེད། ད་དེ་ལྟ་བུ་རེད། དེ་ལྟ་བུ་ཡིན་གྱི་ན་ཆི་བོ་ད་གི་སྒྲ་དུ་འགྱུར་སོང་དུས་ད་སོ་ཧ་མི་གོ་གི་ཟེར་གོ་ནོ་དེ་རེད། གསོས་སུ་མི་འགྱུར་བ་ལྟ་བུ། ཡང་བསྟན་བཅོས་རྩོམ་པ་པོའི་མཛད་བྱང་དུ་རང་མིང་གསལ་བར་མི་སྨོས་པའམ། རང་མིང་དངོས་སྦས་ནས་གཞན་ལ་མ་གྲགས་པའི་མིང་གཞན་བཅུག་པ་སོགས་སྐྱོན་ཆེ་ཤོས་ཡིན་ཏེ་ཟེར། ད་དེ་མོ་མང་ང་ཡོད་ནི་རེད། ཆི་བོ་དཔེ་མཚོན་ཙམ་ཟིག་བཤད་རྒྱུ་ན་དེང་སང་ཁ་ཚང་སློབ་ཆུང་དང་འདི་ཐད་སོ་འཛིན་དགོས་ཀྱི་དག་ཡིག་མཁས་པ་དགའ་སྐྱེད་ཟེར་གྱི་བཟོ་ག་དེའི་མཛད་བྱང་ན་དེ་ཟེར་ཡོད་ནི་རེད། ཡི་གེའི་སྡེབ་སྦྱོར་ལ་སྨྲ་བའི་ལྗགས་ཅུང་ཟད་རིང་བ། དབྱངས་ཅན་རོལ་པའི་འོ་མཚོར་འབོད་པས་ཟེར་ཡོད་ནི་རེད། དབྱངས་ཅན་རོལ་པའི་འོ་མཚོ་ཟེར་གོ་ནོ། སྒྲ་རིག་པ་སྦྱངས་བཏང་ནོ། སྒྲ་དབྱངས་ཅན་མ་སྦྱངས་ནོ་གི་ཀུན་བཤད་གི་མྱིང་རེད་ར། དེ་ཡི་སྟེང་དུ་ད་སོ་མང་ང་ཟིག་གི་ད་དུ་སུ་ཡིན་ཤེས་གོ་ནི་མ་རེད། དེ་མིན་ད་མྱིང་ཏག་ཏག་གོ་ཡོད་ནི་མ་རེད། ཡི་གེའི་སྡེབ་སྦྱོར་ལ་སྨྲ་བའི་ལྗགས་ཅུང་ཟད་རིང་བ་ཟེར། ཨ་ཁུ་དྲུང་ཡིག་སྨོན་ལམ་གི་དག་ཡིག་མཁས་པ་དགའ་སྐྱེད་ཁྲིད་གོ་ནི་ནང་ན། ད་འདི་སྔ་ན་ཁྲིད་རྒྱུ་ན་ངག་རྒྱུན་ལྟར་ཡིན་རྒྱུ་ན་རྒྱལ་དབང་བདུན་པ་གི་རང་གི་དྲུང་ཡིག་ཟིག་ཡིན་ནི་རེད་ཟེར་གི་ཟེར། དེ་ཙམ་ཟིག་མིན་ད་དེང་སང་སྤྱིར་གི་མྱི་ཁེར་ཟིག་གི་དེ་སུ་ཡིན་ཤེས་གོ་ནི་མ་རེད། དེ་བཤད་གཏོང་དེ་ར་ཀུན་བཤད་གི་མྱིང་མིན་ད་མྱིང་མ་བཀོད་ཟིག་མོ་རེད། མྱིང་ཏག་ཏག་གོ་མ་བཀོད་ཟིག་དེ་ཡིན་རྒྱུ་ན་ད་འདི་ནས་ཟེར་གོ་ནི་གི་ཆི་ཟིག་རེད་ཟེར་རྒྱུ་ན། ཆི་བོ་མཛད་བྱང་ང་མྱིང་ཏག་ཏག་གོ་ས་མོ་ཡིན་འབྲི་རྒྱུ་ན། ད་རུང་མྱིང་བྲིས་ནས་མི་ཚད་ཆི་ཟིག་རེད་ཟེར་རྒྱུ་ན་དེ་འབྲི་དུས་གི་ལོ་ཟླ་བ་ཚེས་གྲངས་ལ་སོགས་པ་དེ་ཡིན་འབྲི་རྒྱུ་ན། སྒོར་གི་དེ་དཔྱད་པ་གཏོང་བྱེད་ད་ཕན་ཁེ་ཆེན་པོ་ཡོད་ནི་རེད། དེ་གི་ད་དེ་མཉམ་འཇོག་ཡེད་དགོས་ས་ཟིག་རེད་མོ། དེ་གི་སྐྱོན་འབྱུང་སླ་གི་ཟེར་ནོ་དེ་རེད། རང་མིང་དངོས་སྦས་ནས་གཞན་ལ་མ་གྲགས་པའི་མིང་གཞན་བཅུག་པ་སོགས་སྐྱོན་ཆེ་ཤོས་ཡིན་ཏེ། བྱེད་པ་པོའི་མིང་མི་གསལ་བའི་དབང་གིས་བསྟན་བཅོས་འགའ་ཞིག་ལེགས་བཤད་དུ་སྣང་ཡང་ཐེ་ཚོམ་ཅན་དུ་གྱུར་ནས་མཁས་པ་དག་གིས་ཤེས་བྱེད་དུ་དྲང་མ་ནུས་པའང་དེས་ལན་འདུག་ཟེར། དེ་གི་ད་བྱེད་པ་པོ་མཛད་པ་པོ་དེ་མྱིང་མ་ཤེས་དུས་ཐ་སོ། བསྟན་བཅོས་དེ་བལྟས་དུས་ཐ་སོ། ཨོ་ཆིས་བྲིས་ནོ་ཟེར་ཧ་གི་འདུག་བསམ་རུང་། སྒོར་གི་དེ་དྲང་དགོས་དུས་ཐ་སོ། ད་འདི་སུས་བྲིས་ཡིན་ནི་ཆི་ཤེས། འདི་དྲང་ར་ཉན་རྒྱུ་མ་རེད་གོ། འགྲིག་ནི་ན་མི་འགྲིག་ནི་ན་བསམ་ནས། ཐེ་ཚོམ་ཅི་བཞག་གི། ད་ག་ད་དྲང་མི་ཐུབ་རྒྱུ་གི་ལོག་འཇོག་རྒྱུ་དེ་མོ་ཡོད་གི་ཟེར། མཁས་པ་དག་གིས་ཤེས་བྱེད་དུ་དྲང་མ་ནུས་པའང་དེས་ལན་འདུག་ཟེར་ན། དེའི་སྐྱོན་རེད་ཟེར། སྐྱོན་དེ་དག་དོར་ཏེ། མིང་རུས་ཡུལ་སོགས་གསལ་བར་སྨོས་པའི་སྒོ་ནས། ད་ལྟ་འདིར་ལྷ་རམས་པ་ཡིན་ན་དེ་ཡོད་ཀ་རེད་མོ་རེད། ཨ་ལགས་ཤ་ཟེར། ངག་དབང་བསྟན་དར་ཟེར་རྒྱུ་ན་ཨ་ལགས་ཤ་ཟེར་གོ་ནོ་ས་ཆ་རེད་ཡ། ཨོ་ཡ། དེ་གི་ལྷ་ལྡན་སྨོན་ལམ་ཆེན་མོའི་གྲྭ་སྐོར་བ་ཟེར་རྒྱུ་ན་ལྷ་རམས་པ་ཡིན་ནོ་དེ་རེད་མོ་རེད་ཡ། དེ་གི་ངག་དབང་བསྟན་དར་ཟེར་རྒྱུ་ན་ཁུར་གི་མྱིང་རེད་ཡ། ད་འདི་ན་ཡོད་ནོ་མྱིང་རུས་ཡུལ་དེ་ལ་སོགས་པ་ཁ་ཚང་བོ་ཡོད་ནི་རེད། དེ་ཡོད་ནི་རེད། དེ་ཡོད་རྒྱུ་ཟིག་གི་སྨོས་བཏང་དུས་ད་སོགས་གསལ་བར་སྨོས་པའི་སྒོ་ནས་བོད་སྤྱི་ཡོངས་ལ་གྲགས་པའི་བརྡ་གསར་རྙིང་གི་གཞི་བཟུང་ནས། དེའི་སྟེང་ང་ད་དེ་ཁ་ཚང་བོ་བཤད་སྟངས་ནས་མི་ཚད་དེའི་རྫ་ནས་ཆི་ཟིག་རེད་ཟེར་རྒྱུ་ན་བོད་པ་སྤྱི་གྲགས་དོ་ནི་གི་མ་གྲགས་པ་གི་བརྡ་རྙིང་ད་དེ་མོ་ཡང་བཀོལ་ཉན་ནི་མ་རེད། དཔེར་འཇོག་རྒྱུ་ན་བརྡ་གསར་རྙིང་ཡིན་རྒྱུ་ན་བརྡ་རྙིང་བ་གི་ནང་ནས་ར་བོད་སྤྱི་མ་གྲགས་ནི། དེ་མོ་བཀོལ་རྒྱུ་ཟིག་གི་ཡང་ཧ་གོ་ནི་མ་རེད། རྒྱུ་མཚན་ཆི་ཟིག་གི་ན། དཔེར་ན་ཤེས་ནི་མ་རེད། ཏུན་ཧོང་ཡིག་རྙིང་ལ་སོགས་པའི་ནང་ན་གོན་རྒྱུ་གི་མྱིང་ང་ཆི་ཟིག་རེད་ཟེར་རྒྱུ་ན་རལ་པ་ཟེར་ས་དེ་མོ་ཡོད་ཀ་ཨོ་ཡ། རལ་པ་ཟེར་རྒྱུ་ཟིག་གི་རལ་པ་ཞེས་པ་དེ་ཡོངས་གྲགས་གི་བརྡ་གསར་རྙིང་གི་ནང་ནས་བརྡ་གསར་བ་ཟིག་མ་རེད་མོ་རེད་ཡ། དེ་ཡིན་རྒྱུ་ན་དེ་ཟིག་གི་གོ་ཐུབ། དེ་ལ་སོགས་པ་མི་བཀོལ་ཡ། མྱི་མང་ང་གི་གོ་དགོས་ཀྱི། དེ་མོ་གི་བརྡ་གསར་རྙིང་ཡིན་རྒྱུ་ན་ར་དེ་མོ་གཞི་འཛིན་རྒྱུ། ཡིག་འབྲུ་འདེམས་ནི་དེ་གི་ཡི་གེ་འབྲུ་དེ། སུམ་ཅུ་པ་དང་། རྟགས་ཀྱི་འཇུག་པ་མ་ནོར་བར་ཐོབ་པའི་ཚུལ་གྱིས་བརྩམ་པར་བྱ། སུམ་རྟགས་ལྟར་གི་རྩོམ་རྒྱུ་དེ་གལ་ཆེ་གི། ད་སུམ་རྟགས་གི་དགོངས་དོན་ན་བསྟུན་རྒྱུ། དེ་ད་མི་བསྟུན་ནི་ཡེད་རྒྱུ་དེ་མི་ཉན་གི། ད་ཆ་བོ་ཡིན་རྒྱུ་ན་དེ་སྐྱོན་དུ་འབབ་ག་མང་ང་ཡ། དཔེར་འཇོག་རྒྱུ་ན། དེང་སང་ཕལ་ཆེར་དུ་ཡོད་རྒྱུ་རེད། ངི་ན་ངི་སློབ་མ་ཅན་པོ་ར་དེ་མང་གི་ཆུ་བྱེད་འབྲེལ་གི་ཁྱད་པར་ནོར་རྒྱུ། ཨོ་དེ་མོ་མང་གི་མོ་རེད། བྱེད་འབྲེལ་གི་ཁྱད་པར་ལྟ་བུ་ཡིན་རྒྱུ་ན་ཆུ་སློབ་ཆུང་ནང་གི་ནས་ཕལ་ཆེར་ཡོད་གི། ཐོབ་ཐང་དང་ཁྱད་པར་དུ་དེ་ཡོད་གི། ད་མཐོ་འབྲིང་ཐ་སོ་ཡོང་དུས་ར་ནོར་རྒྱུ་ནི། ཨོ་དེ་མོ་ཡོད་གི། དེ་ནོར་ཆ་པོ་གཙོ་བོ་ཁར་ཟི་ཆི་ཟིག་རེད་ཟེར་རྒྱུ་ན་རྨ་ཆུ་མཚོན་རྒྱུ་ན་རྨ་ཆུའི་སྐད་གི་ནང་ན་བྱེད་སྒྲ་འབྲེལ་སྒྲ་འཇུག་གི་སྒྲ་ཁྱད་པར་མེད་གི། ཨ་ན་མ་ན་རེད། པའི་ཟེར་རྒྱུ་ཟིག་གི་པ་ཨ་གི་གུ་པའི་ཟེར་གི། པ་ས་བཞག་པའི་ཟེར་གི། ཅོ་ནེ་ལྟ་བུ་ཡིན་རྒྱུ་ན་ད་དག་ཤེས་གི་ས་གི། ངི་ན་ར་ངོ་ཤ་གི་ད་ནི། པ་ཨ་གི་གུ་པུ་ཟེར་གི། པ་ས་བཞག་པའི་ཟེར་གི། དེ་ཡི་དུས་ཐ་སོ་དེ་གཉིས་སྤྱིར་གི་ནོར་ས་མི་འཇོག་ཁིར་ཀ་དེ་ཡི་བྲིས་ཡིན་འཇོག་རྒྱུ་ན་ནོར་ས་གཏན་ནས་མི་འཇོག་རྨ་ཆུའི་སྐད་གི་ནང་ནས་གཉིས་ཀ་པའི་རེད། ཨོ་དེ་གི་ནོར་ཡིན་འཇོག་ཨོ་དེ་མོ་གི་ད་གི་དེ་ཁྱད་པར་དུ་ཁ་ནང་ན་མི་ས་དུས་ཐ་སོ་ནོར་འཇོག་རྒྱུ་མང་ང་ཡོད། དེ་ཡོད་ནོ་རྒྱུ་མཚན་གི་ད་ཆུ་ལྷ་ས་གི་སྐད་གི་ནང་ནས་ཡང་བ་གི་སྒྲ་དང་ཝ་གི་སྒྲ་གཉིས་ཀ་དང་ཞིག་གི་ཐག་ཉེ། ཙ་ཚ་ཛ་ཝ་གི་ཝ་ད་ར། ཆུ་ད་གི་པ་ཕ་བ་མ་ཟེར་གོ་ནི་བ། ཨོ་དེ་ཐག་ཉེ་ནི་གི་ད་ཆུ་དཔལ་ཁང་ལོ་ཙཱ་བ་དེ་ལ་སོགས་པ་ཚང་མ་གི་བ་བྱེད་བར་འབོད་རྣམས་ལ་བ་ཟེར་བྱ་བའི་རྒྱུ་མཚན་དེའི་སྟེང་ན་ཡོད་ནི། ཧར་འདི་རྒྱུ་ན་ཁུར་ཆུ་མང་ཆེ་བ་པ་ཡིན་ལོ། དེ་ཡི་སྟེང་དུས་ཐ་སོ། ཝ་ཟེར་གོ་དུས་ཐ་སོ། ཁེ་རེ་ཝ་གི་སྒྲ་འདྲ་ཟིག་མ་འོང་བ་ཝ་གི་སྒྲ་མ་ཡོང་གི་གོ་ག་ཨོ་དེ་གི་ད་བ་བྱེད་དེ་ཝ་ཡིན་པོ་གོ་ས་བོ་བ་ཁ་གསུམ་བྲིས་ཡ་གཏོང་ད་ཆོག་གོ་ཟེར། རྒྱུ་མཚན་དེ་ཡི་བྲིས་བཏང་ནི། དེ་ཆི་ཟེར་སྐད་ཆ་གི་སྟེང་ནས་ཁྱད་པར་དུ་མ་ཡོད་དུས་ཐ་སོ་ནོར་ཁ་ཧུན་ད་རྩ་གི། དེ་གི་ད་སུམ་རྟགས་གི་གཞུང་དེ་བར་ཚིག་ཟེར་ཆི་ཟེར་ཟེར་གྱི་ན་ཁི་ཇོ་ཇི་ཟིག་གི་དེའི་འཇུག་པ་དེ་མི་ནོར་གི། ད་སྔོན་གི་བརྡ་སྤྲོད་རྩོམ་མཁན་མང་ཆེ་བ་ཆེ་བོ་སུམ་རྟགས་ལ་གཏན་ནས་སྐྱོན་མི་འབབ་ནི། འོ་དེ་མོ་ཡིན་ནོ། བསྟན་བཅོས་རྩོམ་མཁན་མང་ཆེ་བ། རྗེ་ཡབ་སྲས་ཀྱིས་གསུངས་པ་ཡིན་གྱི་ན་དེའི་ནང་ནས་ཆི་ཟེར་ཟེར་གྱི་ན་བརྡ་སྤྲོད་ཀྱི་སྐྱོན་བཙལ་རྒྱུ་གཞན་གྱི་ལག་ཡོང་ནི་མ་རེད། ཚིག་ལྷག་ཟེར་གྱི་བརྡ་སྤྲོད་ཀྱི་སྐྱོན་ཟེར་གྱི་འདིའི་སྟེང་ནས་ནོར་སོང་ཟེར་གྱི་འོ་དེ་མོ་ལག་ཡོང་ནི་མ་རེད། དེ་གི་དཔར་གི་དབང་གི་ཡང་ཆེ་བོ་མཚམས་མཚམས་མ་ད་གི་འདི་བརྗོད་ཀྱི་ཡོད་གི། ད་མང་ཐོས་པ་བ་ད་ར་ཆེ་བོ་ད་གི་བདག་སྒྲ་གི་པ་བ་ད་དེ་ཆེ་བོ་ཨ་མདོ་བ་བ་མང་ལྷ་ས་བ་པ་མང་ཟེར་གོ་གི་མོ་རེད། ཨ་མདོ་གི་པ་ཁ་ཚང་བོ་བ་ཡག་ལོག་གོ་གི། ལྷ་ས་གི་བ་ཁ་ཚང་བོ་པ་ཡག་ལོག་གོ་ག་དེ་ཡི་ཚིག་གི་ཆེ་བོ་ས་ཕྱོགས་ས་ཕྱོགས་གི་ཁིར་ཀ་དཔར་བརྐོ་དུས་ད་དེ་གི་དབང་གི་ཧར་སི་ར་ནོར་འཇོག་རྒྱུ་ཡོད་གི་མ་གཞན་ད་གི་འདི་མེད་གི། འོ་རྒྱུ་མཚན་དེ་མོ་རེད། གསུམ་པ། བསྟན་བཅོས་བརྩམས་པའི་ཕན་ཡོན་ནི། ད་ཆེས་མཇུག་གི་ས་བཅད་རེད། གཉིས་པ་བརྩམས་ཚུལ་ད་ས་བཅད་གཉིས་བླངས་བཞག་གི། རྩོམ་པ་ལེགས་པའི་ཡོན་ཏན་ད་ར་རྩོམ་པ་ཉེས་པའི་སྐྱོན་གཉིས་ཀ་དེ་བཤད་ཚར་སོང་། དེ་ཚར་སོང་བས་ད་གོང་གི་ས་བཅད་གསུམ་པ། ད་བསྟན་བཅོས་རྩོམ་པའི་ཕན་ཡོན་རེད། བསྟན་བཅོས་རྩོམ་པའི་ཕན་ཡོན་འདི་ཀོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ཟིག་གི། ཚེ་འདིར་བསྟན་པ་ལ་བྱ་བ་བྱས་པའི་སྒོ་ནས་མཁས་པ་རྣམས་མགུ་ཞིང་རྗེས་སུ་བཟུང་བ་དང་། ད་སྔ་ན་ཆུ་ནང་པ་སངས་རྒྱས་པ་གི་ཆོས་གཞུང་འདིར་འདི་མོ་གི་བསྟན་བཅོས་དེ་འཆོས་སྐྱོབ་ཀྱི་ཡོན་ཏན་ལྡན་ནི་བསྟན་བཅོས་དེ་རྩོམ་རྒྱུ་ཟིག་གི་ཆི་ཟིག་རེད་ཟེར་རྒྱུ་ན། ཚེ་ཐོག་འདི་ནས་སངས་རྒྱས་ཀྱི་བསྟན་པ་བྱ་བ་བྱས་ནོ། དེའི་རྒྱུ་མཚན་གྱིས་བྱ་བ་འདི་བྱས་བཏང་ཟིག་གི་མཁས་པ་ཐམས་ཅད་མགུ་བྱེད་གི། དེའི་རྗེས་སུ་འཛིན་ནས། དེ་མོ་གི་ལོག་ནས་ཕན་ཡོན་དུ་འབྱུང་གི། དེ་གི་ཡ་རབས་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག་ཞེས་ཉེ་བའི་མཆོད་པར་འགྱུར་བ། དེ་དེང་སང་ར་ཡིན། དཔེར་འཇོག་རྒྱུ་ན་ཆུ་དཔེ་ཆ་ཟིག་ག་དེབ་ཆུང་ཆུང་ཟིག་འབྲི་རྒྱུ་ན་ར། དཔེར་ན་ངོ་ཤེས་ཟིག་ག་ཐུག་འཇོག་རྒྱུ་ཟིག་འདི་ངི་བརྩམས་ཆོས་ཡིན། སོང་བ་ཆུ་བྱིན་རྒྱུ་ཟིག་གི་ཆི་ཟིག་ཟེར་རྒྱུ་ན་ཡ་རབས་འཕྲད་ན་སྐྱེས་ཀྱི་མཆོག་ག་བརྩི་རྒྱུ། རང་ང་ཆུ་སྒོར་མོ་ཆ་ཙིག་དེའི་ཐ་སོ་ཅིག་ཇ་ཕོར་ཟིག་ལྟ་བུ་ལག་བཞག་འཇོག་རྒྱུ་ན་ར། བར་ཚིག་གི་ནས་དེ་ཨག་སར་དུ་འཇའ་འཇོག་ནི་གཏན་ནས་ཡོད་ནི་མ་རེད། དེ་གི་ཡ་རབས་འཕྲད་ན་སྐྱེས་ཀྱི་མཆོག་ཏུ་ཆུ་བསྟན་བཅོས་དུ་བྱིན་རྒྱུ་ན་དེ་ཡིན་ནི་རེད། ཡ་རབས་རྣམས་ལ་འཕྲད་ན་སྐྱེས་ཀྱི་མཆོག་ཟེར་གོ་ནོ་དེ། སྐྱེས་ཟེར་གོ་ནོ་ལེགས་སྐྱེས་གི་དོན་རེད་འདི་ནི། ཡ་རབས་ཀྱི་སྐྱེ་བོ་ཚང་མ་འཕྲད་རྒྱུ་ཟིག་གི་སྐྱེས་ཏེ་ལེགས་སྐྱེས་ཀྱི་མཆོག་ཉེ་བའི་མཆོད་པར་འགྱུར་བ་དེ་དགའ་སྤྱད་ཀྱི་མཆོད་པ་གི་ལོག་གི། གཞན་ཡང་སློབ་དཔོན་དཎྜིའི་གཞུང་ལས། སློབ་དཔོན་དཎྜིའི་གཞུང་སྙན་ངག་མེ་ལོང་མ་རེད་མོ་ར། སློབ་དཔོན་དཎྜིའི་གཞུང་ན། སྔོན་གྱི་རྒྱལ་པོ་གྲགས་པའི་གཟུགས། ངག་གི་རང་བཞིན་མེ་ལོང་ཐོབ། དེ་དག་ཉེ་བར་མི་གནས་ཀྱང་། རང་ཉིད་ཉམས་པ་མེད་ལ་ལྟོས། ཞེས་གསུངས་པ་ལྟར་ཟེར། སྔོན་གྱི་རྒྱལ་པོ་གྲགས་པའི་གཟུགས་ཟེར་གྱི་ན། སྔོན་གྱི་རྒྱལ་པོ་སྙན་གྲགས་ཅན་ཅན་པོ། སྙན་གྲགས་ཅན་གྱི་གཟུགས་བརྙན་བཟུང་དོན་ནི། དེ་ཚང་མ་གི་ནང་ནས་ཆི་ཟེར་ཟེར་གྱི་ན། ངག་ལ་དབང་བསྒྱུར་བ་དེ། རྒྱལ་པོ་དགེ་བའི་དབང་པོ་ལྟ་བུ། འོ་འདི་མོ་ཡིན་གྱི་ན། དཔལ་རྒྱལ་བའི་ལྷ་ལྟ་བུ། འོ་འདི་མོ་གི་ད་གི་ཆི་ཟེར་ཟེར་གྱི་ན་རྒྱལ་པོ། སྙན་ངག་ད་གི་དབང་བསྒྱུར་དོན་ནི། སྙན་ངག་དབང་བསྒྱུར་དོན་ནི། འོ་དེ་མོ་གི་རྒྱལ་པོ་ཡིན་གྱི་ན། འདས་སོང་བའི་ལོ་འདི་མོ་ཟིག་འགོར་སོང་ན། དེང་སང་ཁྱོའི་རྩིབ་ན་མེད་ན་ར། ཁྱོའི་ཐག་ཉེ་ས་ན་མེད་ཀྱི་ན་ར། དེའི་སྙན་གྲགས་ད་ར། དེའི་མཛད་རྗེས་དེ་ཉམས་པ་མེད་ད། དེང་སང་ཁ་ཚང་བའི་ཤི་ནོ་ཅིག་ལྟོས་ད་ད། སྙན་ངག་མེ་ལོང་མ་གི་ཚིག་དེ་ཟིག་འོ་དེ་ཡིན་གྱི་ན་དཔེར་འཇོག་གྱི་ན་ཨ་ཆེ་བོ་ར་འདི་ཟེར་གྱི་ན་ཤེས་ནི་རེད། རྗེ་རིན་པོ་ཆེ་མཚོན་གྱི་ན། ཨ་ཆེ་བོའི་སྔོན་དང་སྔོན་ཟིག་གི་ཅི་ནི་ཟེར། སྟོན་པ་སངས་རྒྱས་མཚོན་གྱི་ན་ད་རུང་དེའི་ར་སྔོན་དང་སྔོན་ཟིག་གི་ཅི་ནི་ཟེར། འོ་དེ་མོ་གི་མྱི་ཟེར། དེ་ད་དུས་མཉམ་གི་ད་མྱི་ཁྲི་ཕྲག་འབུམ་ཕྲག་དུ་མ་ཟིག་སྟོང་ཕྲག་དུ་མ་ཟིག་ཡིན་རྒྱུ་ཅི་རྒྱུ་ཅི་དང་འཇིག་རྟེན་གི་ཡོད་ནི་རེད། ད་དེ་ཁ་ཚང་བོ་ཆི་ཟིག་ཡང་མི་ཤེས་ནི་རེད། དེའི་ནང་ནས་མྱི་ཁྱད་པར་བ་དེ་ཆི་ཟིག་ཡང་ཤེས་བཏང་ནི་རེད། དེ་ཆི་ཟིག་རེད་ཟེར་གྱི་ན་ཁིར་གི་བསྟན་བཅོས་བརྩམས་ནས་དེའི་སྟེང་གི་བྱས་རྗེས་ཡོད་ནི། དེའི་རྒྱུ་མཚན་གི་དེ་ཡི་ཁ་ཚང་བོ་དེང་སང་ར་དེའི་སྙན་གྲགས་དེ་ཉམས་པ་མེད་ད་ཤེས་ཐུབ་ནོའི་རྒྱུ་མཚན་དེ་གི་ཡིན་ནི་རེད། ཞེས་གསུངས་པ་ལྟར། ཚེ་འདིའི་འདུ་བྱེད་བཏང་བའི་འོག་ཏུའང་བསྔགས་པར་འོས་པའི་ཡོན་ཏན་དང་བཀའ་དྲིན་གྱིས་མིང་ཙམ་ལྷག་མར་ལུས་པའི་ཕྱིར་ཀུན་གྱིས་ཐོས་སྒྲོགས་སུ། གླེང་བའི་མཐའ་མི་མངོན་པའི་ངོས་ནས་མཁས་མང་གི་གྲགས་པ། ཚང་མ་བོའི་གོ་ནས་མི་ཚད་དུ་བསྒྲགས་གིས་དུ་གླེང་ངས་དེའི་ཡོན་ཏན་གྱི་མཐའ་དུ་མི་ལོན་ན་དེའི་མཁས་མང་གི་གྲགས་པ་དུ་ནུབ་མི་སྲིད་ད། དུ་ཡོད་ད་དོ་ནོ་དཔེ་དེ་མོ་ཟིག་རེད་ཟེར། ཨ་ཆེ་བོ་ད་ཐག་ཉེ། དཔེ་འཇོག་རྒྱུ་ན་མཁས་དབང་དགེ་འདུན་ཆོས་འཕེལ་ལྟ་བུ། དུ་མི་དགོས། ཨ་ཆེ་བོ་དུས་རབས་གསར་བ་གི་དཔེར་ན་དོན་གྲུབ་རྒྱལ་ལྟ་བུ། དོན་གྲུབ་རྒྱལ་དེ་མོ་མྱི་མང་ང་ཟིག་གི་ཆེ་ཤེས་ནི་རེད། མྱི་མང་ང་ཟིག་དེ་མོ་ཟིག་སྟེང་ཆེ་དགའ་ནི་རེད། དོན་གྲུབ་རྒྱལ་དང་ན་བཟའ་དེ་ཁྲི་སྟོང་རྫོགས་མེད་ཟིག་བ་ནི་རེད། དེ་འོན་ཀྱང་དེ་བསྟན་བཅོས་ཚིག་སྟེང་ནས་ཤེས་འོང་ནི་རེད། དེ་རྣམ་དཔྱོད་དེ་སྟེང་ནས་ཤེས་འོང་ནི་རེད། དེ་ག་ད་དེ་སྙན་གྲགས་དེ་ཉམས་རྒྱུ་མ་འོང་ནི་རེད། འདི་འདི་ཡི་སྔ་ན་ཐོས་པ་ཡིན་ནི་རེད། འདི་འདི་ཡི་སྔ་ན་སློབ་གཉེར་ཡིན་ནི་རེད། འདི་བསྟན་བཅོས་འདི་མོ་བརྩམས་ནི་རེད། འདི་ཁྱད་ཆོས་འདི་མོ་ཡོད་ནི་རེད། དེ་མོ་ཡིན་ནི་རེད། འདི་མོ་ཡིན་ནི་རེད་ཟེར་ཁ་ཚང་བོ་བསྒྲགས་གི་དེ་སྐྱེ་བོ་རྒྱུ་མཚན་དེ་ག་ཡིན་ནི་རེད། དེ་སྙན་གྲགས་དེ་ཉམས་རྒྱུ་ཡོད་ནི་མ་རེད། དེ་གི་ཁྱད་པར་དུ་མདོ་ལས་ཟེར་ནི་རེད། མདོ་ཟེར་གོ་ནོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནོ་ཨ་ཆེ་བོ་ད་གི་མདོ་ཕྱོགས་ཅན་པོ་རེད། སངས་རྒྱས་ཀྱི་བཀའ་གི་ནང་ནས་མདོ་སྔགས་ཟེར་གྱི་གཉིས་ཡོད་ནི་རེད། མདོ་སྔགས་གཉིས་ཀྱིས་བསྡུས་པའི་ཆོས་གཉིས་གསུངས་ནི་རེད། དེའི་ནང་ནས་མདོ་ཕྱོགས་ཀྱི་ཆོས་ཅན་པོ། མདོ་དེའི་ནང་ན་ཆི་ཟིག་ཡོད་གི་ཟེར་གྱི་རེད། དམ་ཆོས་འཛིན་པའི་བསོད་ནམས་ནི། སངས་རྒྱས་ཀུན་གྱིས་ནན་ཏན་དུ། བསྐལ་པ་བྱེ་བར་བརྗོད་མཛད་ཀྱང་། ཐ་མར་ཕྱིན་པར་འགྱུར་མ་ལགས། ཞེས་གསུངས་པ་ལྟར། དམ་ཆོས་འཛིན་པ་དེ། འོ་ཡ་སངས་རྒྱས་ཀྱི་ཆོས། ཆོས་གཞུང་འདི་ཐོས་བསམ་སྒོམ་གསུམ་གྱི་སྒོ་གི་བྱ་བ་བྱས་ནོ་དེའི་བསོད་ནམས་དེ། དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆེ་བོ་སངས་རྒྱས་ཀུན་གྱི་དེའི་བསོད་ནམས་དེ་སངས་རྒྱས་ཟིག་བརྫིས་ཚད་པོ་སངས་རྒྱས་ཟིག་མི་ཁེར་བོ་མིན་ནི། སངས་རྒྱས་གཅིག་མིན་ནི། སངས་རྒྱས་ཟིག་བརྫིས་ཚད་པོ་དེ། ནན་ཏན་ཡིད་ད་དེ་བསྐལ་པ་བྱེ་བ་ཟིག་ག་དུ་བརྗོད་རུང་། འོ་དེའི་བསོད་ནམས་ཀྱི་ཚད་དེ་མཐར་ཕྱིན་ནས་ད་བརྗོད་ཚར་ཐལ་ཟེར་བརྗོད་ས་འཇོག་ནི་མ་རེད། དེ་མོ་གི་བསོད་ནམས་ཡོད་གི། དེ་ཡིན་གྱི་ན་ད་བསྟན་བཅོས་བརྩམས་ནོ་ཆེས་ཕན་ཡོན་དང་བྱིན་རླབས་བསོད་ནམས་ཟིག་ཡོད་གི་ཟེར་གོ་ནོ་དེ་རེད། ཞེས་གསུངས་པ་ལྟར་དམ་ཆོས་འཛིན་པའི་བསོད་ནམས་ཚད་མེད་པ་ཐོབ་པའི་སྟོབས་ཀྱིས་མ་འོངས་པ་ན་ཡང་བཅུ་ཕྲག་རིག་པའི་རི་མོས་མཚན་པའི་ཕྱག་རྒྱས་མངོན་པར་བཀྲ་བའི་བཀའ་ཁྲིམས་དྲི་མ་མེད་པའི་སྐལ་ལྡན་ཡོངས་ཀྱི་སྲིད་ལ་དབང་བསྒྱུར་ཞིང་། ད་འདི་སོགས་ཡིན་གྱི་ན་ཐམ་ཨ་ཆེ་བོ་བསྟན་བཅོས་རྩོམ་ཚིག་གི་སྙན་ངག་གི་ད་གི་མཛེས་པ་ཡི་ཚིག་གི་ཡག་གི་ཟེར་གོ་ནོ་འདི་སོགས་ད་སྙན་ངག་གི་མཛེས་པ་ཡོད། དཔེར་འཇོག་རྒྱུ་ན་མ་འོངས་པ་ན་ཡང་བཅུ་ཕྲག་དྲུག་གི་རི་མོས་མཚན་པའི། བཅུ་ཕྲག་དྲུག་ཡིན་གྱི་ན། འོ་ཡ་གསུང་དབྱངས་ཡན་ལག་60་རེད་མོ་ཡ། འོ་ཡ་དེ་ཡི་དོ། དེས་མཚན་པའི་ཕྱག་རྒྱས་མངོན་པར་བཀྲ་བའི། དེའི་ཕྱག་རྒྱ་དེ་དེའི་རི་མོ་དག་མངོན་པར་བཀྲ་བའི་བཀའ་ཁྲིམས་དྲི་མ་མེད་པའི་སྐལ་ལྡན་ཡོངས་ཀྱི་སྲིད་ལ་དབང་བསྒྱུར་ཞིང་མི་འཇིགས་སེང་གེ་བཞིས་བཏེགས་པའི་ཁྲི་འཕང་མཐོན་པོར་སྟོབས་ཀྱི་རྩལ་ཡོངས་སུ་རྫོགས་པའི་ཆོས་ཀྱི་རྒྱལ་པོར་འགྱུར་བ་ཡིན་ནོ། སངས་རྒྱས་ཀྱི་སྟོབས་ཀྱི་འོག་ཏུ་ལུས་ཡར་རྫོགས་དོ་ནི་དེ་མོ་གི་ཁྲི་འཕང་། དེའི་སྟེང་ནས་ཨ་ཆེ་བོ་ད་གི་ཉམས་པ་མེད་ད་འདུག་ཐུབ་རྒྱུ་གི་གོ་འཕང་དུ་ཐོབ་ཐུབ་གི་ཟེར་གོ། འོ་རྒྱུ་མཚན་དེ་མོ་ཟེར། ཨ་ལགས་ཤ་གི་ད་གི་གསུང་རྒྱུ་གི་རྒྱུ་མཚན་དེ་མོ་ཟེར། ད་ཡིན་གྱི་ན་ད་འདི་ཨ་ཆེ་བོ་ད་གི་སློབ་དེབ་གི་ནང་འདི་མོ་ནི་གི་རྩོམ་པའི་རྣམ་གཞག་རེད། ད་འདི་ནང་ནས་ཨ་ཆེ་བོ་བཤད་རྒྱུ་འདི་ཨ་ཆེ་བོ་ཆི་ཟེར་ཟེར་གྱི་ན་དཔེ་ཆ་ཟིག་བྲིས་བྲིས་གཉིས་ཀ་འདི་མོ་ཟིག་ཡིན་དགོ་གི་ད་ཟེར་གོ་ནི་མ་རེད། ད་གི་བཤད་རྒྱུ་འདི་ཨ་ཆེ་བོ་འདི་ནང་འདེམས་རྒྱུ་གི་དམིགས་ཡུལ་འདྲ་དུ་མ་རེད། བོད་གི་དཔེ་ཆ་ཟིག་བྲིས་འདུག་གི་ནི་ཁྱོད་ཡིན་ད་མིན་ད་ལྷག་པའི་ལས་གནང་བ་ཐོབ། ཡང་ན་ཆི་ཟིག་རེད། བརྒྱུད་ལྡན་བླ་མའི་མན་ངག་ལྡན། ཡང་ན་དེ་ཡི་སྒོ་གི་དེ་ཟིག་ནི་མ་རེད་ད་ར། ཨ་ཆེ་བོ་འདི་གི་ཤེས་དགོས་རྒྱུ་ཆི་ཟིག་རེད་ཟེར་གྱི་ན། གཅིག་ཡིན་ན་ཀུན་སློང་རྣམ་པར་དག་པ་ཟིག་ཡོད་དགོས་ནོ། ཨ་དེ་བཤད་ནི་རེད། ཀུན་སློང་དེ་དག་ཞིག་གི་གཙོ་ཆེ་བོ་གི་ནང་གི་ཆེ་བོ་རེད། ཁར་སང་ཨ་ཆེ་བོ་བུ་སྟོན་རིན་པོ་ཆེ་གི་ཚིག་ཟིག་དྲངས་རྒྱུ། རང་ཉིད་གྲགས་འདོད་ཕ་རོལ་དམའ་འབེབས་འདོད་ཟེར་གོ་ནོ། ཨོ་ད་ད་གཏན་ནས་ཉན་ནི་མ་རེད་ད། བསྟན་བཅོས་བྲིས་ན་བརྩམས་ན་སློབ་ཁྲིད་ཡིན་ན་ང་སྙན་གྲགས་ཟིག་ཨེ་རྒྱུ་ཡ། གཞན་ན་དམའ་འབེབས་ཟིག་ཡིན་ན་ཨ་བ་ཡ། དེ་བསམ་རྒྱུ། རྩོད་པ་ཡིན་ན་ར་ཆི་ཟིག་རེད། ཚིག་རྩུབ་པའི་ག་ན་ད་བ་འཇོག་རྒྱུ་ནི། ག་ན་ད་ཐ་ར་མགོ་ཟིན་པར་ག་མི་འཇུག་རྒྱུ་ནི། དེ་བསམ་བཏང་དུས་ནི་ཀུན་སློང་མ་ཡག་ནི་རེད། དེ་འགྲིག་གོ་ནི་མ་རེད། དཔེར་ན་ཕན་ཟིག་ཐོགས་པ་བསམ་རྒྱུ། ནམ་ཡིན་ན་ཕན་སེམས་དེ་ཡོད་རྒྱུ། བོད་གི་རིག་གནས་གི་སྲོག་རྐང་། ནང་ན་ད་ཐུག་སེ་ཟིན་དོ་སྤྱད་པོ། བོད་གི་རིག་གནས་ཟིག་ཁ་ཚང་བོ་ངོམ་ཆོག་སྤྱད་པོ། འུ་ཆོ་བོ་ཁ་ཚང་བོ་དེ་ཉམས་ལེན་ཡེད་གོ་སྤྱད་པོ། མང་ང་བོད་འདི་ཆི་ན་འདྲ་ཆི་ཨ་ཛ་ཟིག་རེད་ཟིག་ངོམ་ཆོག་སྤྱད་ཟིག་ཡོད་རྒྱུ་གཞན་ཕན་གི་བསམ་དགོས། མྱི་གཞན་ན་མེད་རྒྱུ་ཟིག་ཧར་འདེད་རྒྱུ་ན་དེ་ཡོད་ནི་ད། དེའི་རྐང་དེ་ད་འུ་ཆོ་ར་ཉམས་ག་འཇུག་ཉན་ནི་མ་རེད། ད་དགེ་རྒན་ཟིག་ན་ར་དེ་འུ་ཆོ་བསྒྲགས་ཅི་ཐུབ་ལྟ་དགོས་ནི། སློབ་མ་ཟིག་ན་ར་དེའི་ཆི་ཟེར་ཟེར་རྒྱུ་ན་སྲོལ་རྒྱུན་བཟང་ང་བོ་དེ་ལག་ལེན་ན་འདེབས་ཅི་ཐུབ་ཡེད་དགོས་ནི་རེད། དེ་ཐུབ་ཚིག་གི་ད་ཧྲ་ནི་རེད། འུ་ཆོ་བོ་རིམ་གྱིས་རིམ་གྱིས་ཆི་མོ་ཟིག་གི་ལོག་འགྱོ་ནི་རེད་ཟེར་རྒྱུ་ན་རང་གི་རིག་གནས་ཡིད་ཆེས་མེད་དགོས་ནི་རེད། ད་དྲང་མོ་བཤད་རྒྱུ་ན་མང་ང་ཟིག་ཡིད་ཆེས་ཡོད་དགོས་ནི་མ་རེད། རང་གི་རིག་གནས་ཡིད་ཆེས་མེད་དུས་ཐ་སོ་ད་ཅིག་ཟིག་ག་སོང་ངས། ད་ཅིག་དེའི་འདི་ཟིག་ཨེ་ཡོད་ད། དྲང་མོ་བཤད་རྒྱུ་ན་དེའི་ཅིག་ཡན་ཟིག་ཨེ་ཡོད་ད། དེ་ཟིག་གོ་ནོ་ད་ཧར་འདེད་རྒྱུ་ན་རང་གི་རིག་གནས་ཡིད་ཆེས་མེད་ནོ་རྟགས་རེད། རང་གི་རིག་གནས་ཡིད་ཆེས་ཡོད་ནོ་དཔེར་ན་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ན་ཨ་ལགས་དུང་དཀར་ལྟ་བུ། དམུ་དགེ་བསམ་གཏན་ལྟ་བུ། དཔེར་འཇོག་རྒྱུ་ན་ཚེ་ཏན་ཞབས་དྲུང་ལྟ་བུ། ཨོ་འདི་མོ་ལྟ་བུ་གི་མཁས་པ་ཆེན་པོ་ཡིན་རྒྱུ་ན་རང་གི་རིག་གནས་དེ་ཡིད་ཆེས་ཡོད་ནི། ཡིད་ཆེས་ཡོད་ནི་གི་ཆི་ཟིག་རེད་ཟེར་རྒྱུ་ན་དེ་གི་འགི་གང་། དེའི་སྟེང་ན་ད་ཐུན་མོང་མ་ཡིན་པའི་ཁུར་ཀ་གདེང་ཚོད་ཟིག་ཡོད་ནི་རེད། འུ་ཆོ་དེ་མ་བོ་ད་སྡུག་རིག་གོ་ནི་རེད། རྒྱ་སྐད་གི་བཤད་རྒྱུ་ན་文化自信ཟེར་གོ་ག 文化自信ཡོད་ནི་མ་རེད་ད་འུ་ཆོ། དེ་མ་ཡོད་ད་ད། ཧར་འདེད་རྒྱུ་ན། དེ་རིམ་གྱིས་ཉམས་གི་ཉམས་གི་ཡོང་དུས་ཐ་སོ་གཞན་ཟིག་གི་མང་ང་བཙལ་ཡི་འགྱོ་གོ་ནི། ད་འུ་ཆོ་དེ་སློབ་ཁྲིད་ཡེད་གོ་ནི་ཉན་ན་ར་ད་ཧ་གོ་ནི་རེད། དཔེར་ན་དམུ་དགེ་བསམ་གཏན་གི་སློབ་ཁྲིད་ཡེད་གོ་ནི་ཟིག་འུ་ཆོ་ཉན་ནི་དེ་རྒྱུ་ན་དམུ་དགེ་བསམ་གཏན་ཚང་གི་ལོ་རྒྱུས་ད་དེ་མོ་དེ་ཁྲིད་དེ་དེ་ཡེད་གོ་དུས་ཐ་སོ་མཚམས་མཚམས་མ་ཉན་ཚིག་གི་དེ་མོ་ཟིག་ཡ། དེའི་ད་རིག་གནས་ཡ་ཡིད་ཆེས་ནོ་གི་འུ་ཆོ་གི་ད་གི་ཆི་ཟིག་གོ་ནི་རེད། སྙིང་སྟོབས་དེ་ད་ཡ་མཚན་ཟིག་ནི་རེད། རང་གི་རིག་གནས། དཔེར་འཇོག་རྒྱུ་ན་ཅིག་ཅིག་ཅིག་ག་ཅིག་ཟེར་གོ་གི་ད་སྙིང་རྗེ་ཟིག་དེ་ཡི་ད་རང་ཧོ་གི་མུ་མུ་ཟིག་ག་ཧང་ངི། གཏན་ནས་དེ་ད་ཅིག་ཅིག་ག་མིན་ནོ་ད་གི་ལོག་དོ། དེ་ཆི་ཟིག་རེད་ཟེར་རྒྱུ་ན་རང་གི་རིག་གནས་དེ་ཡིད་ཆེས་ཁྱད་པར་བ་ཡོད་ནི། རང་གི་རིག་གནས་དེ་ཡིད་ཆེས་ཁྱད་པར་བ་ཡོད་རྒྱུ་ན་རང་གི་རིག་གནས་དེ་ཕུལ་དུ་བྱུང་བ་ཟིག་ཤེས་ར་ཐུབ་ནི་རེད། དེ་མེད་དུས་ཐ་སོ་ད་ཤེས་ཐུབ་ནི་མ་རེད། དཔེར་འཇོག་རྒྱུ་ན་སྨན་སྦྱང་རྒྱུ་ན་ར་དེ་རེད། སྨན་སྦྱང་རྒྱུ་ན་བོད་གི་སྨན་པ་ཟིག་ཡིན་རྒྱུ་ན་ཡ་ཚ་ཟིག་ག་ངར་བ་ཟིག་ཅིག་གོ། ད་ལ་བ་རྒྱུ་མ་རེད་གོ། ང་སྨན་འདི་གི། ད་ང་ཐང་ཟིག་ད་ར་ད་ང་འདི་ཅིག་ཡོད་གི་སྨན་ཟིག་འདི་གི་ཅིག་ག་བ་རྒྱུ་མ་རེད། འདི་གར་ས་གནམ་ཁབ་ཟིག་རྒྱབ་འཇོག་རྒྱུ་ན། ད་དེ་ཧྲ་གོ་བསམ་དུས་ད་རང་གི་རིག་གནས་ཡ་ཡིད་ཆེས་མ་ཡོད་ནི་རྟགས་རེད། གཅིག་གི་སྟེང་ནས་བཙལ་གོ་གི། ད་དེ་ཧྲ་འཇོག་ད་གཅིག་གི་སྟེང་ནས་བཙལ་ཡིན། ཧར་འདེད་རྒྱུ་ན་དྲང་མོ་བཤད་རྒྱུ་ན་ཁྱོད་ཀྲུང་ཕྱི་ཅེ་ཧེ་ཡེད་གོ་ནི། ཅིག་འགྲིག་དོ་ནི་འདྲ་ཟིག་ཡིན་ནི་རེད་ད། རང་གི་རིག་གནས་གི་ངོས་ཐད་ཡིན་རྒྱུ་ན་རང་གི་རིག་གནས་དེ་ཡིད་ཆེས་གོ་ནི་མ་རེད། ད་ག་ད་རང་གི་རིག་གནས་འདི་ཡིད་ཆེས་རྒྱུ་འདི་དགོས་ནི་རེད། རང་གི་རིག་གནས་དེ་དགའ་རྒྱུ་གི་འདུ་ཤེས་འདི་དགོས་ནི་རེད། རང་གི་རིག་གནས་འདི་མ་དགའ་ཡ། ཡང་ན་ཆི་ཟིག་རེད་ཟེར་རྒྱུ་ན་རང་གི་རིག་གནས་འདི་མཐོང་ཆུང་ཡི་དམའ་འབེབས་ཡི། དེ་ཡིན་འཇོག་རྒྱུ་ཟིག་གི་སྔ་ན་རང་སློབ་མ་ཆོ་དེ་ཟེར་མྱོང་། དྲང་མོ་བཤད་རྒྱུ་ན་འུ་ཆོའི་སྔོན་བྱོན་གི་མཁས་པ། དེའི་ནང་ནས་འུ་ཆོའི་དཔེ་མཚོན་ཙམ་ཟིག་ཚང་མ་གི་ཤེས་རྒྱུ། དཔེར་ན་རྗེ་ཙོང་ཁ་བ་བློ་བཟང་གྲགས་པ་ལྟ་བུ་ཡིན་རྒྱུ་ན་འུ་ཆོ་ཚང་མ་གི་ཤེས་རྒྱུ་ཟིག་རེད། རྗེ་ཙོང་ཁ་བ་བློ་བཟང་གྲགས་པ་ཟེར་གོ་ནོ་འདི། ནམ་དཔྱོད་འུ་ཆོ་ད་གི་བསྡུར་ས་མི་འཇོག་རྒྱུ། ས་དང་གནམ་གི་ཁྱད་པར་ཡོད། དྲང་མོ་བཤད་རྒྱུ་ན་དེ་མོ་གི་མཁས་པ་ཆེན་པོ་ཟིག་དེ་ཆི་ཟིག་རེད་ཟེར་རྒྱུ་ན་རིག་གནས་འདིའི་སྟེང་ང་ཡིད་ཆེས། འདིའི་སྟེང་ང་ཐོས་བསམ་ཡེད། མྱི་ཚེ་གང་བོ་འདིའི་ཕྱོགས་ང་ཐོས་པ་ཟད། འདིའི་ཕྱོགས་ང་དགའ་ཡི། འདིའི་ཕྱོགས་ང་དོན་གཉེར་ཡེད། འདིའི་ཕྱོགས་ང་འཆད་ཉན་ཡེད། འདི་ཡི་བཞུགས་བཞག་ན་འུ་ཆོ་ཡན་ད་ཡན་ཟིག་གི་འདི་ཡི་ཟིག་འུ་ཆོ་བོ་ལྟ་བུ་ཟིག་གི་འདི་དོགས་པ་སྐྱེ་དགོས་དུས་དྲང་མོ་བཤད་རྒྱུ་ན་རང་གི་རིག་གནས་ཡ་ཡིད་ཆེས་མེད་ནོ། རང་གི་རང་གི་ཅིག་ཅིག་ག་ཤེས་གི་མེད་ནོ། དེའི་རྟགས་མཚན་ན་ར་ཅིག་མངོན་ནོ་མ་གཏོགས་དོན་དམ་པའི་ཅིག་ཅིག་ག་ཡོད་ནི་མ་རེད། དེ་གི་འུ་ཆོ་དེ་བསྡུར་བ་ཟེར་རྒྱུ་ན་ར་ཤེས་ནི་རེད། ཅིག་མཚམས་མཚམས་མ་རེ་རེ། ད་ལ་འགྲིག་གི་མེད་གི་གོ། ད་ད་ཐང་ད་བ་ཞིག་གོ་གི་གོ། དེ་མི་ཟེར་ནི་ཡོད་གི། དཔེར་འཇོག་རྒྱུ་ན། ད་ཨ་ཀི་འུ་ཆོའི་རིག་གནས་དེ་ད་ཐང་ད་བ་ཞིག་གོ་གི་གོ། ཕམ་ཡང་ཕམ་ཞིག་གོ་གི་གོ། འུ་ཆོའི་རིག་གནས་དེ་ཡི་ཕམ་འཇོག་རྒྱུ་ཟིག་ནི་མ་རེད། འུ་ཆོའི་རིག་གནས་འདི་ཆི་ཡི་ཕམ་འཇོག་ནི་རེད་ཟེར་རྒྱུ་ན་གུང་ཐང་བསྟན་པའི་སྒྲོན་མེ་གི་ར། ཀྱི་ཧུད་དགེ་ལྡན་བསྟན་པ་འདི། དཔལ་དང་འབྱོར་བས་རབ་རྒྱས་ཤིང་། བཤད་དང་སྒྲུབ་པའི་ཆོས་གྲྭ་བ། བསམ་གྱིས་མྱང་ནས་ཞི་བ་མཆོག་ཟེར། དཔལ་འབྱོར་དར་རས་སློབ་གཉེར་ཡིན་ནི་མེད་ད། ནང་དོན་ཧ་མི་གོ་ཡ། བར་ཚིག་བཞག་གི་བཞག་གི་སྤྱིར་གི་སྤྱིར་གི་ཉམས་འགྱོ་དེ་ཟིག་ཡོད་ནི་རེད་མོ། འདི་སློབ་གཉེར་ཡིན་ཉམས་སོང་ཟེར་རྒྱུ་ཟིག་ཡོད་ནི་མ་རེད། འུ་ཆོ་བོ་རང་ཐད་ཀྱི་དགེ་བཤེས་ཆོ་བོ་ལྟ་རྒྱུ་ན་ར་ཤེས་ནི་རེད། མྱི་ཚེ་ཐོས་པ་ཟད་དུས། ཆུང་དུས་ཁུར་ཆོ་ད་གི་གསུང་རྒྱུན་ཟིག་ཡོད་ནི་རེད་འགྲོ། ཅན་ནས་བག་ཁུག་ཆགས་དུས་ལོ་བཞི་ལྔ་ལྔ་དྲུག་ཐ་སོ་གི་ནས་བསྡད་བཏང་ན། ཧོར་གི་ཆི་ཟིག་རེད་ཟེར་རྒྱུ་ན་ལོ་60 70བུད། ཚེ་ལོ་མཐར་ཕྱིན་ནས་འདིའི་འཇོ་ས་འདི་སློབ་གཉེར་ཡིན་ན་ཡེད་རྒྱུ་ཡོད་ནི། ད་རུང་དེ་གི་ཡིད་མི་ཚིམ་མ། ནམ་གི་གཉིད་གི་བྱེད་དུས་གི་ནས་ཆི་ཟིག་རེད་ཟེར་རྒྱུ་ན་གཉིད་གི་མི་རིག་ན་ར། ཁར་སང་ཆི་ཟེར་གོ་ནོ་ཀུན་མཁྱེན་འཇིགས་མེད་དབང་པོ་ལྟ་བུ་ཡིན་རྒྱུ་ན། གཞན་ན་སྤྱན་གི་མི་གསལ་འདུག་རྩིབ་ནས་དཔེ་ཆ་དེའི་ནང་དོན་དུ་འདོན་འགབ་ཅིག་དེའི་གོ་དོན་ནས་འདང་བརྒྱབ། ཡང་དང་ཡང་གི་དེ་བསམ་བློ་བཏང་། དེ་ཡེད་རྒྱུའི་ནང་དོན་ཟབ་མོ་ཡོད་ན། འུ་ཆོ་སུམ་རྟགས་དག་གསུམ་ཟིག་དང་སྙན་ངག་ལྟ་བུ་ཟིག་ཅིག་དེའི་ དེ་ནས་དེའི་ནང་དོན་དེ་ཕྱིར་ར་ཅིག་བལྟས། ཨོ་ད་འདི་འགྲིག་གི་མེད་གི། འདི་ནས་འདི་འགྲིག་གི་མེད་གི། འདི་ཡང་ངག་གི་རྨོངས་དད་རེད། འདི་ཡང་གཅིག་གཅིག་གཅིག་གིས་བཞག་ཟིག་གཉིས་གཉིས་གཉིས་ཀྱིས་བཞག་ཟིག་དྲང་མོ་བཤད་རྒྱུ་ན་རང་གི་རང་གི་དེ་ཉིད་ས་ཁ་ནོ་མོ། དེ་རྒྱུ་མཚན་ཆེ་བོ་ནི་མ་རེད། དེ་ག་ད་མི་ཤེས་ན་མ་བཤད་ན་བཟང་ནི་རེད། ད་དྲང་མོ་བཤད་རྒྱུ་ན་ཧར་འདེད་རྒྱུ་ན་དེ་ཡིན་ནི་རེད། དེ་སྐྱོན་མང་རྒྱག་ག་མ་བསྡད་ན་འགྲིག་ནི་རེད། རང་གི་ཆོས་སྤོང་གི་ལས་ད་ཟད་མི་ཤེས་པ་བསགས་གཏོང་ནི་རེད། ཆོས་སྤོང་གི་ལས་ཟེར་གོ་ནོ་ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ནང་པ་སངས་རྒྱས་པའི་ཆོས་བཤད་སྲོལ་ཡིན་རྒྱུ་ན་ཆོས་དེ་སྐུར་བ་བཏབ། ཆོས་དེའི་ནང་དོན་ན་ལོག་ལྟ་སྐྱེས། བར་ཚིག་འདི་ཡིས་གཏོང་རྒྱུ་ཟིག་གི། ད་སྐྱེ་བ་ནས་སྐྱེ་བའི་རིང་ང་ཆོས་དེ་སྣ་གི་མི་གོ་རྒྱུ། དེ་སློབ་གཉེར་ཡིས་མ་ནི་དེ་མི་གི་ད་གི་འདི་ཡིས་གཏོང་ནི་རེད། མི་ཤེས་ན་ད་ཡག་པ་ཡིན། ངི་ས་བོ་ཟིག་མི་ཤེས་གི། ཤེས་ནི་ཟིག་ག་ཁྲིད། དེ་ཡིན་འདི་ཡིས་བཏང་ན་འགྲིག་གི་དེ་ཟེར་རྒྱུ་ཟིག་གི་ཡག་པ་དེ་ནི་རེད་མ་གཏོགས་རང་གི་མི་ཤེས་ནོ། རང་གི་ཅིག་བྱ་བ་ངན་པ་ག་གེ་མོ་ལས་བཞག་ནོ་མགོ་གི། དེ་མི་དེ་དེ་དགག་པ་རྒྱག་གོ་ནི་རེད། འདྲ་མིན་སྣ་ཚོགས་འདི་ཡིས་བཏང་དུས་གཏན་ནས་འགྲིག་གོ་ནི་མ་རེད། དེའི་རྒྱུ་མཚན་གི་ད་རང་གི་རང་ང་ཡིད་ཆེས་དེ་དགོ་ནི་རེད། རང་གི་རིག་གནས་ཡ་ཡིད་ཆེས། རང་མི་རིགས་ཀྱི་སྐད་དང་ཡི་གེ་ཡིད་ཆེས། ཧར་འདེད་རྒྱུ་ན་རང་ཉིད་བོད་ཟིག་ཡིན་ནོ་ཨ་ཆེ་བོ་དེ་ཡིད་ཆེས་དེ་ཡོད་ནི་རེད། རང་ཉིད་བོད་ཟིག་ཡིན་ནོ་འདི་དྲང་མོ་བཤད་རྒྱུ་ན་ཞིག་རླབས་ཆེན་ཡིན་ནི་རེད། ཨ་ཆེ་བོ་བོད་སུ་ཡིན་ན་ར། རོང་བ་ཡིན་ན་འབྲོག་པ་ཡིན་ན། དེ་ཅང་ཨ་ཆེ་བོ་གང་ན་ཡོད་ནི་མྱི་ཡིན་ན། གཞན་ཕན་གི་བསམ་པ་དེ་ཡོད་ནི་རེད། རྒྱུད་ན་ཙི་གེ་ཟིག་ཡོད་ནི་རེད། དེ་ཡོད་ནོ་དེ་རིག་གནས་འདིའི་དྲིན་ཡིན་ནི་རེད། ད་དྲང་མོ་བཤད་རྒྱུ་ན་ཨ་ཁུ་བདེ་མཆོག་གི་ཨ་ཆེ་བོ་དེ་ཀུན་སྤྱོད་ཀྱི་སྐོར་གི་སློབ་གསོ་ཡེད་གོ་ནི་ཟིག་གི་ནང་ན་དེ་ཟེར་གོ། ད་དེ་མདོར་དེད་ན་དེ་ཟེར་གོ་ནི་རེད། ད་ཨ་ཆེ་བོ་སླ་མོ་སླ་མོ་ཟིག་གི་ང་ང་ཟེར་རྒྱུ་འདི་མང་ག་མ་འཇིག་ཁོ་ཁོ་ཟེར་རྒྱུ་འདི་ཙི་གེ་ཟིག་ཡོད་ནི་ཟིག་ཤེས་ཟེར་གོ་ནོ། གཞན་ཕན་གི་བསམ་བློ་དགོ་གི་དེ་ཟེར་གོ་ནི་རེད། ཨ་ཆེ་བོ་བོད་གི་མི་རིགས་གི་རིག་གནས་གི་རྐང་དེའི་སྟེང་ན་ཡོད་གི་ཟེར་གོ་ནི་རེད། ཅི་ག་ཧན་ཟིག་ག་ཐོག་ག་ཟེར་རྒྱུ། ཅི་ག་འདི་ཡེད་རྒྱུ་ཟེར་རྒྱུ། ངི་རྒྱུག་ཟིག་ཨམ་འཕྲོ་ད་ཟེར་རྒྱུ། ངི་འཕྲོ་སོང་ནི་འདི་མ་ར་གཡུག་བཏང་ན་ཟེར་རྒྱུ། ཨ་ཆེ་བོ་བསམ་པ་དེ་ཡིན་ནི་མ་རེད། ད་དྲང་མོ་བཤད་རྒྱུ་ན། ཨོ་ཡ། ངི་ཤེས་དགོ་ན་འདི་ར་ཅིག་ཨེ་ཤེས་ཡ་ཟེར་རྒྱུ། ང་དགེ་རྒན་ཡིན་ན་འདི་ར་ཧན་ཟིག་ག་ཐོག་ག་ཟེར་རྒྱུ། ང་སློབ་མ་ཨ་ན་མ་ན་ཡིན་རྒྱུ་ད་ངི་སློབ་གྲོགས་ཅིག་གིས་ཤེས་གི་མེད་ན་ངི་འདི་ཧན་ཟིག་ག་ཐོག་ག་ཟེར་རྒྱུ། ངི་གཉིས་ཀའི་མཉམ་དུ་ཅིག་ཨ་བ་ཡ་ཟེར་རྒྱུ། ད་ལྟ་ཡོད་ནི་མི་རིགས་ཟིག་ཨ་ཆེ་བོ་ཡིན་ནི་རེད། ད་ག་ད་དེའི་ཀུན་སློང་དེ་གི་རྩིས་ཟིན་རྒྱུ་དག་ཞིག་གི་གལ་ཆེན་ནང་གི་དོན་ཆེན་རེད། འདིའི་ནང་ང་འདེམས་རྒྱུ་ག་མི་སྒེར་འདྲ་ངི་བལྟས་ན་དེ་རེད། བོད་གི་བསྟན་བཅོས་རྩོམ་རྒྱུ་དེ་ཤེས་དགོ་ནོ་ཨ་ཆེ་བོ་དེ་གི་འདེམས་ན་ཧར་ཆེ་མ་རེད། འདི་ཨ་ཆེ་བོ་འདིའི་ནང་འདེམས་བྱ་པོ་ཆི་ཟིག་རེད་ཟེར་རྒྱུ་ན། བོད་ད་སྔ་ན་ར་བསྟན་བཅོས་རྩོམ་རྒྱུ་འདི་རྣམ་གཞག་ཟིག་ག་འདི་མིན་ཆི་ཟིག་ཟེར་རྒྱུ་ན། སྔ་ཕྱི་འབྲེལ་ཆགས་པ། གོ་རིམ་ཚགས་དམ་པ། འདི་མོ་གི་བསྟན་བཅོས་རྩོམ་རྒྱུ་གི་རྣམ་གཞག་ཕུན་སུམ་ཚོགས་པ་ཟིག་ཡོད་གི། ཡོད་ན་འདི་ལྟ་བུའི་སྟེང་ནས་ཆོས་ཀྱི་ད་ར་ཤུགས་རྐྱེན་ཐེབས་པའི། ཨོ་ཆོས་དཔེ་ཆ་ཟིག་འབྲི་རྒྱུ་ན་ར་ཆོས་འགན་འཁུར་རྒྱུ། དཔེར་འཇོག་རྒྱུ་ན་བརྟག་དཔྱད་མ་ཡིས་ཡ། རང་ང་དཔྱད་རྩོམ་གི་སྐད་ཆ་མང་ང་མི་བཤད་རྒྱུ། དེ་ཡི་ད་གི་འདི་ཡེད་རྒྱུ། དེའི་འཕྲོ་ནས་ལྷག་བསམ་ཡོད་རྒྱུ། ཀུན་སློང་ཡག་རྒྱུ། འདིའི་སྟེང་ནས་ད་ཆི་ཟིག་ཟེར་རྒྱུ་ན་ཨ་ཆེ་བོ་འདིའི་ནང་འདེམས་རྒྱུ་གི་དམིགས་ཡུལ་འདྲ་དེ་རེད། སློབ་གྲོགས་སུ་ཡིན་རྒྱུ་ན་ར་དེ་ཤེས་རྒྱུ། རང་གི་རིག་གནས་གི་རྩིས་ཐང་དེ་ཤེས་རྒྱུ། ཧར་འདེད་རྒྱུ་ན་རང་གི་རིག་གནས་འདི་ཡ་མཚན་ཟིག་ནོ་ཤེས་རྒྱུ། རང་གི་རིག་གནས་འདི་ཕྱག་དར་གི་ཁྲོད་ད་མི་ཧིན་རྒྱུ། རང་གི་རིག་གནས་ཤེས་ནི་ཇེ་ཉུང་ཇེ་ཉུང་བ་འགྱོ་གོ་ནི་འདི་ཤེས་རྒྱུ། དཔེར་འཇོག་རྒྱུ་ན་ཨ་ཆེ་བོ་དགོན་པ་ཆེ་བོའི་ནང་ན་ར་དེ་རེད་མོ། ད་དེང་སང་ཡིན་རྒྱུ་ན་སློབ་གཉེར་ཡིན་ནི་ཇེ་ཉུང་ཇེ་ཉུང་ཡིན་ནི། སྲང་བ་ཡིན་ནི་ཇེ་མང་ཇེ་མང་ཡིན་ནི། ཨ་ཆེ་བོ་དེ་གི་ལོག་འགོ་གི། དྲང་མོ་བཤད་རྒྱུ་ན་བསླབ་པ་སློབ་གཉེར་ཡིས་གཉོམ་ཆུང་ཚུལ་མཐུན་ཡིས། ཨོ་དེ་ཡིས་རྗེ་རིན་པོ་ཆེ་ར་དེ་ཡིས་སོང་འདུག་དྲང་མོ་བཤད་རྒྱུ་ན་སྐུ་འབུམ་གི་གྲྭ་རྐྱང་ཟིག་ཨོ་ལོ་18་གི་སྟེང་ང་ཁུར་བོ་ཁུར་རེད། དེ་ཡིས་སོང་འདུག་དེ་ཡིས་སོང་བས་དབུས་གཙང་ང་སོང་། བསླབ་པ་སློབ་གཉེར་ཡིས་མཁས་པ་གི་ལོག་མཐར་ང་ཆི་ཟིག་རེད་ཟེར་རྒྱུ་ན། རྒྱ་ནག་གོང་མ་རྒྱལ་པོ་གི་དབུ་བླ་གདན་དྲངས་ན་ར་དེང་སང་ཨ་ཆེ་བོ་མཚོན་རྒྱུ་ན། དེ་མོ་གི་ད་གི་ཆི་ཟིག་ཟེར་རྒྱུ་ན་ཨ་ཆེ་བོ་ནོམ་པ་གི་མཛོད་ཟིག་ད་གི་བཙལ་ས་མི་འགྱོ་ནི། ཨ་ཆེ་བོ་དེང་སང་གི་རྒྱ་བླ་ཟིག་གི་བསྡུར་ས་མི་འགྱོ་ནི། དེ་མོ་གི་འདི་ཡིན་ན་ར་ཐང་མའི་ཐང་མ་གདན་འདྲེན་ཡིན་ནི་འོང་ན་རྒྱ་ནག་འགྱོ་རྒྱུ་མིན་ཟེར། ཆི་ཟིག་ག་འགྱོ་རྒྱུ་མིན་ཟེར་རྒྱུ་ན་དགོས་པ་དང་དགག་བྱ་གཉིས་ཀྱི་སྟེང་ནས་དགག་བྱ་ཆེ་གི། དེའི་ཁར་རྩིས་ད་བསྟན་པ་འདི་བྱ་བ་ཟིག་ག་ཐུབ་པ་བསླབ་པ་སློབ་གཉེར་ཡིས་མྱི་ཚེ་གང་བོ་འདུག་རྒྱུ། དེ་ཡིས་མྱི་ཚེ་ཧ་འཇོག་བྱེད་པོའི་རྒྱུ་མཚན་དེ་གི་ཡིན། དེ་གི་ཁ་སང་དང་བོ་ཨ་ཆེ་བོ་མཚམས་སྦྱོར་ཡེད་དུས་ར་ཀུན་མཁྱེན་འཇིགས་མེད་དབང་བོ་ཉི་མ་ཐང་བ་ཤེས་རབ་སྦྱིན་པ། ཨ་ཆེ་བོ་འདི་མོ་ཏག་ཏག་མཚམས་སྦྱོར་ཡེད་གི་འདུག་བྱེད་པོའི་རྒྱུ་མཚན་ར་ཆི་ཟིག་རེད་ཟེར་རྒྱུ་ན། འདི་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན་བསླབ་པ་སློབ་གཉེར་ཡིས་མྱི་ཚེ་ཐོས་པ་བྱ་ཡིས་མྱི་ཚེ་འདི་སློབ་སྦྱོང་ཡིས། དེ་ཡིས་ད་གི་འདི་ཡིས་སོང་ནི་ཟེར། སྔོན་ཟིག་ག་ཨ་ཆེ་བོ་ད་གི་འདི་དཔེ་ཆ་འདི་བསྒྲིགས་ནོ། ཀན་སུའུ་དགེ་འོས་སློབ་གྲྭ་གི་དགེ་རྒན་ཨ་ཁུ་དགོན་པ་བཀྲ་ཤིས། མཁས་པ་ཆེན་པོ་ཟེར་དེང་སང་གི། ཨ་ཆེ་བོ། ང་གཉིས་ཉི་ཚེ་ཟིག་ཁ་བརྡ་ཡེད་བསྡད་ནི་ང་གཉིས་ངོ་ཤེས་ཡིན་བཟང་ས་ཡིན། དེ་ཡི་ཁ་བརྡ་ཡེད་བསྡད་དུས་ང་ད་ཆི་མ་བདེ་ན་ཡང་སེམས། ཞིག་གི་བཞེ་ཆོག་ཟེར་བ་ད། དེ་ཡི་ཁ་བརྡ་ཡེད་བསྡད་དུས་ད་ཟེར། ཡིན་ན་ད་དེང་སང་ཧ་གི། ཅིག་ཞིབ་འཇུག་སློབ་མ་འདྲ་ཟིག་ལོ་30་ཟིག་ག་བཏོན། འབུམ་རམས་མ་འདྲ་ཟིག་ལོ་30་ཟིག་ག་བཏོན་དུས་ད་ག་ཡག་རྗེས་སོང་ཧ་གི་ཐ་ར་འབབ་རྒྱུ་མ་འོ་ནོ། དེ་སྐད་ཆ་འདྲ་བཤད་གོ་ནོ་ར་ཧ་གི་ཅིག་གི་ཅིག་ག་ཤེས་གོ་ནི་མ་རེད། དེ་ར་ད་ཡར་ཟིག་ག་ལྡང་སོང་ད་ག་ནས་གི་ཐ་ར་འབབ་རྒྱུ་མ་འོ་ནོ། དྲང་མོ་བཤད་རྒྱུ་ན་དེ་ཡ་གོ་དུས་རང་རང་འགྲིག་གོ་ནི་མ་རེད། ཐོག་མ་ཨ་ཆེ་བོའི་རིག་གནས་འདི་ཐོག་མ་རང་རྒྱུད་ད་དག་ཐེར་རེ་བྱེད་པོ་ནི་རེད། ཧར་འདེད་རྒྱུ་ན། ཐོག་མ་རང་གི་རྒྱུད་ད་དག་ཐེར་རེ་རང་གི་ད་འགྲིག་གི་ཡོད་གི་མེད་གི་བལྟས། དེ་ནས་གཞན་ན་ཚད་གཞི་དུ་བཟུང་། ཨོ་ཡ། ང་ད་གི་ནོར་གྱི་ཁུར་ཟིག་མེད། ང་འདི་ཁ་ཚང་བོ་འགྲིག་དོ་ཡོད། གཞན་ཟིག་གི་འགྲིག་གི་མེད་བསམ་གོ་འདུག་ནི་འགྲིག་གོ་ནི་མ་རེད། ང་བརྟག་དཔྱད་ཡེད་སོང་འདི་འགྲིག་གི་ཨེ་ཡོད་ད། གཞན་གི་སྟེང་ང་འདང་རྒྱག་རྒྱུ་ན་འདི་ཡིན་གི་ཨེ་ཡོད་ད། ཡིན་གི་མེད་ད། ཡང་ན་དེའི་སྟེང་ནས་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ཨ་ཆོ་ཚིག་དེ་མི་བཟོ་གོ། རང་གི་ལུས་དེའི་སྟེང་ནས་འདང་མང་ང་རྒྱག་རྒྱུ། རྒྱུ་མཚན་དེའི་སྟེང་ནས་འདང་མང་ང་རྒྱབ་ཚིག་གི་བར་ཚིག་མང་ང་ཤེས་ཡོང་རྒྱུ་ཡོད་ནི་རེད། དེ་ཡི་དུས་ཐ་སོ་བར་ཚིག་ཟིག་ག་ད་རང་གི་རིག་གནས་དེ་དགའ་ནི་ཟིག་གི་ར་ལོག་ནི་རེད། རང་གི་རིག་གནས་དེ་གོ་བ་ཆེ་ལོན་ཆུང་ལོན་གི་ལྟ་ནི་ཟིག་གི་ར་ལོག་ནི་རེད། རང་གི་རིག་གནས་གི་རྐང་དེ་དེ་བྱིན་རླབས་ལྟར་ཞུགས་ཀྱི་ཡོད་ནི་རེད། དེ་ཉི་མ་ར་ཨ་ཆོས་བཤད་ནི་མོ། བསྟན་པའི་སྒྲོན་མེའི་རྣམ་ཐར། ཀུན་མཁྱེན་འཇིགས་མེད་དབང་བོའི་རྣམ་ཐར། དེ་རིགས་དེ་འཇའ་ཡིན་འཇོག་རྒྱུ་ན་ཨ་ཆོས་དཔེ་ཆ་འདི་བལྟས་གི་བལྟས་གི་བར་ཚིག་དཔེ་ཆའི་བྱིན་རླབས་ཟེར་རྒྱུ་ཟིག་སེམས་མ་ཞུགས་ཀྱི་ཡོད། དེ་ཞུགས་བཞག་དུས་ཐ་སོ་ཆི་ཟིག་ཟེར་རྒྱུ་ན་དཔེ་ཆ་གཅིག་གི་སྟེང་ནས་དོན་མང་ང་ཡ་ཧ་གོ་ནི་དེ་མོ་ཟིག་གི་ལོག་རྒྱུ་ཡོད། དཔེ་ཆ་དགའ་རྒྱུ། དཔེ་ཆ་གུས་བཀུར་ཡེད་རྒྱུ། དག་ཞིག་གི་གལ་ཆེན་ཡིན་ནི་རེད། དེ་རིང་སློབ་མ་ར་མང་གི། དེ་གི་རྒྱུ་མཚན་དུ་བཤད་སྤྱད་པོ་སྤྱོད་ཁང་ནང་དཔེ་ཆ་ཕྱི་འོག་གི་འོང་གོ་བཤད་སྤྱད་ཡིད་དུ་མ་ཡིན། ཨ་ཆོ་དེ་ཡིན་ནི་མ་རེད། ཕྱོགས་ཆི་ཟིག་རིག་ན་ར་ཨ་ཆོ་ཆི་ཟིག་རེད། དཔེ་ཆ་གུས་བཀུར་ཡོད་ནི་མི་རིག་ཡིན་ནི་རེད། དེ་ཡ་ར་སོང་སྒོ་མི་ག་མི་འཇོག་ས་ཟིག་ཡན་ཟིག་ག་བཞག་གི་དེ་ཡིན། འོང་གོ་དཔེ་ཆ་འོང་ལྕག་གི་སོང་ངས་སྒང་ལ་ཧེན་གོ་ན་ར་དཔེ་ཆ་ཆེ་རི་སོང་ངས་འོང་གོ་ཁ་འོག་ག་བཞག་ཡོད་ད། དཔེ་ཆ་བརྩི་བཀུར་མི་ཡེད་དོ་ད། མི་རིགས་གཞན་པ་གི་འཇོག་སུ་རེད་མོ། ཨ་ཆོ་གི་འཇོག་སུ་མ་རེད། ཨ་ཆོ་དཔེ་ཆ་བརྩི་བཀུར་ཡོད་ནི་མི་རིགས་ཟེར་ནི། རིག་གནས་ཡར་རྩིས་ཐང་ཡོད་ནི་མི་རིགས་ཟེར་ནི། ཤེས་ཡོན་པ་བརྩི་བཀུར་ཡོད་ནི་མི་རིགས་ཟེར་ནི། འོ་ཡ། རིགས་མཐོ་བ་དང་ཡོན་ཏན་ཅན་ལ་ཕུ་དུད་དུ་བརྩི་ཡོད་གོ། མི་ཆོས་གཙང་མ་16་གི་ནང་ན་ར་ཡོད་གོ། ཡོན་ཏན་ཡོད་ཅན་ལ་བརྩི་བཀུར་ཡེད་ནི། ཨ་ཆོ་དེ་མི་ཟེར་ནི། ཨ་ཆོ་ནང་ར་དེང་སང་ཆི་ཟིག་རེད་ཟེར་རྒྱུ་ན། ཨོ་དེར་དགེ་རྒན་ཟིག་རེད་ཟེར་ཐ་ར་ཅིག་རྩིས་ཐང་ནས་འགྲོ་ཅིག་མ་འཇོག་གོ་ནོ། དེའི་རྒྱུ་མཚན་དུ་མི་རིགས་གཞན་གི་ཤན་ཞུགས་སོང་ནི་རེད་མ། ངན་ཡིན་རྒྱུ་ན་ཨ་ཆོ་དགེ་རྒན་ཡེད་རྒྱུ་གི། ཨོ་ཡ། དེའི་ཚད་གཞི་དེ་དཀའ་མོ་དཀའ་མོ་ཟིག་ཡིན། དེའི་ཚད་གཞི་དེ་ཐོན་རྒྱུ་ར་དཀའ་མོ་ཡིན། དེ་བརྩི་བཀུར་ཡེད་དགོས་ནི། འཇིག་རྟེན་འདི་གི་ཧ་མ་གི་ཚད་གཞི་འཇོག་དགོས་ནི། དེ་མོ་ཡིན་ནི་རེད། དེ་ཡིན་རྒྱུ་ན་ད་དེ་ཞིག་གི་བརྩི་བཀུར་ཡེད་རྒྱུ། དེ་གུས་བཀུར་ཡེད་རྒྱུ། རང་གི་རིག་གནས་དེ་ཆེ་ཤོས་ཆུང་ཤོས་གི་དེ་ལྟ་རྒྱུ། སློབ་དེབ་མིན་ན་དཔེ་ཆ་མང་ང་ཀློག་རྒྱུ། དཔེ་ཆ་དེའི་ནང་དོན་དེ་ལྟ་རྒྱུ། ནམ་ཡིན་རུང་དུ་ཨེ་ཤེས་ལྟ་རྒྱུ། དག་ཞིག་གི་གལ་ཆེན་ནང་གི་དོན་ཆེན་རེད། ད་ཨ་ཆོ་གི་ད་གི་སློབ་མ་ཆོ་ཟིག་བཤད་ན། དགེ་རྒན་ཆོ་ར་ཨ་ཆོ་དེ་རང་ཡོད་གི་ད་ར། ཡོད་ན་ར་གཙོ་བོ་བཤད་གོ་ས་བོ་སློབ་མ་ཆོ་ཟིག་བཤད་ན། ད་གི་ད་ཀུན་སློང་དེ་ཡག་རྒྱུ་གལ་ཆེ། མྱི་གི་ནང་ན་ཁོག་ནག་ཡོད། དྲང་མོ་བཤད་རྒྱུ་ན་ཁྱེད་ཆོའི་ནང་ན་དེ་ཡོད་གི་ཟེར་ནི་མིན། དཔེར་ན་རང་གི་ཅིག་ཤེས་རུང་། དེ་ཤེས་ནོ་དེ་བཤད་ཁ་མི་ཉན་ནི། ཁ་ཅིག་ཟིག་ག་འདི་ཡི་འཇོག་ནི། མི་ཤེས་ནི་ཟིག་གི་ཅིག་དྲིས་རུང་བཤད་ཁ་མི་ཉན། ཡང་མིན་ན་ཅིག་རྒྱུགས་སོ་ལེན་དགོས་དུས། ཅིག་གི་དེ་གདམ་སྲིད་ད་དེ་ལན་བཟོ་བཞིན་འགྲོ་སྐོར་འཁྱོག་བཟོ་བཞིན་བཞག་བསྡད་འདུག་གི་ཟེར་གོ་ནི། དེ་མོ་གི་ཁོག་ནག་དེ་མོ་ཡོད། དེ་འགྲིག་གོ་ནི་མ་རེད། དེ་ཀུན་སློང་མ་དག་ནི། ཀུན་སློང་ཡག་པོ་ནི་མ་རེད། ཧར་འདེད་རྒྱུ་ན་ཅིག་ག་ཕན་ཐོགས་རྒྱུ་ན་ཁྱོད་ཕྱིར་ར་འབྲས་བུ་དེར་སྨིན་རྒྱུ་མ་གཏོགས། དོན་དམ་པའི་ཅིག་ག་ངན་ཡིན་ན། ད་ཆི་ཟེར་བསམ་པ་གཞན་ན་ངན་ན་སྦྱོར་བ་རང་ང་དུ་ཟེར། ཨ་ཆོ་ད་གི་དེ་མོ་གི་ད་གི་འདི་ཡོད་ནི་རེད། གཞན་ན་བསམ་བཟང་གི་འདུ་ཤེས་དེ་འཆང་རྒྱུ་དེ་ད་གལ་ཆེན་ནང་གི་དོན་ཆེན་ཡིན་ནི་རེད། ལྷག་པར་དུ་དགེ་རྒན་ཡིན་ན་ར་དེ་རེད། ཨ་ཆོ་སྐྱོང་གོ་རྒྱུ་སློབ་མ་རེད། སློབ་མའི་སྟེང་སེམས་ཡོད་རྒྱུ། སློབ་མ་དེ་ཤ་ཚ་རྒྱུ། སློབ་མ་དག་གཅེས་རྒྱུ། སློབ་མ་དེ་ནོར་སོང་ན་ཆི་ཟེར་རེད། ང་གཉིས་རིག་གནས་གི་སྟེང་ནས་ཁྱད་པར་ཙི་གེ་ཟིག་ཡོད་གི། ལོ་གི་ཆེ་ཆུང་གི་སྟེང་ནས་ཁྱད་པར་ཙི་གེ་ཟིག་ཡོད་གི། དེ་ཡིན་གྱི་ན་འདི་ཆི་ཟིག་མ་ཉན་ན་ན་བསམ་མེད་འདང་རྒྱག་རྒྱུ། དེ་ཚིག་གི་དཔོ་གི་ཧང་ང་བུད་མི་འཇོག་རྒྱུ། དག་ཞིག་གི་གལ་ཆེན་ནང་གི་དོན་ཆེན་རེད། ཨ་ཆོ་ཨ་ལགས་ཤ་གི་སྲོལ་རྒྱུན་གི་བསྟན་བཅོས་རྩོམ་པ་གི་རྣམ་གཞག་འདི་ཁྲིད་དེ་འདིའི་ཞོར་ར་བཤད་གོ་རྒྱུ་གི་ནང་ནས་ཀུན་སློང་འདི་གལ་ཆེ་ནོ། འདི་ཞིག་གི་ཨ་ཆོ་གལ་ཆེན་པོ་རེད་ཟེར་རྒྱུ། དེ་རིང་བཤད་ད་བསམ་གོ་རྒྱུ་ཁུར་ཟིག་ཡིན། ང་ན་བཀའ་གདམས་གི་དགེ་བཤེས་སུ་ར་ཀུན་སློང་གི་བཟང་ངན་དུ་བརྟག་དུས་ཐ་སོ། རྡེའུ་དཀར་ནག་བཞག་གི་བརྟག་ནི་རེད་ཟེར། ཐོག་མ་དེ་ཡི་བརྟག་ནི་རེད། དཔེར་འཇོག་རྒྱུ་ན། རྡེའུ་དཀར་བོ་ནག་པོ་གཉིས་ཀ་དཔུང་དང་། བསམ་པ་བཟང་བ་ཟིག་ག་དགེ་བའི་བསམ་པ་བསམ་པ་ཡག་པ་ཟིག་འདི་བཞག་དུས་རྡེའུ་དཀར་བོ་ཁུར་ཟིག་འདི་ཚ་བཞག་བཞག་བསམ་པ་ངན་པ་ཟིག་གོར་ལོག་ཟིག་ཁར་བཞག་དུས་ནག་པོ་ཟིག་བཞག་བཞག་ནི། དེ་ཡི་དུས་བར་ཚིག་ཟིག་གི་ནི་ནག་པོ་ཇེ་མང་ཇེ་མང་གི་ལོག་སོང་དུས་འགྲིག་གི་མེད་གི། རང་གི་རང་ང་ལེབ་བརྡ་ཡི། བར་ཚིག་ཟིག་ག་ཆི་ཟིག་རེད་ཟེར་རྒྱུ་ན་ནག་པོ་དེ་ཇེ་ཉུང་ཇེ་ཉུང་ང་སོང་། དཀར་བོ་དེ་ཇེ་མང་ཇེ་མང་ང་སོང་། དེ་ཡི་དུས་ཐ་སོ་ད་འགྲིག་གོ་ནི་ཚད། དེ་གི་ལོག་ནི་རེད། ན་ནིང་ཟིག་ག་ར་ཆི་བཤད་ནི། འབེན་གོང་རྒྱལ་གི་ཐམ་ཤོར་ཟེར་རྒྱུ་ཟིག་ཡོད་གི་མོ། འབེན་གོང་རྒྱལ་གི་ཐམ་ཤོར་འདྲ་དེ་ཡིན་ནི་རེད། འབེན་གོང་རྒྱལ་ཨ་ཆོ་དགེ་བཤེས་ཟིག་རེད། དཔེར་འཇོག་རྒྱུ་ན་ཨ་ཆོ་ཐོག་མ་ཆི་ཟིག་ཡར་ལོག་ཡི་བཏང་ངས། ཆོས་ཡ་ད་གི་སློབ་གཉེར་ཡི་ཆོས་གི་ནང་དོན་དུ་གོ་སོང་ནི། དེ་མོ་གི་ད་གི་དཔེ་འཇོག་རྒྱུ་དེ་མོ་ཟིག་འབེན་གོང་རྒྱལ་གི་ཐམ་ཤོར་ཆི་ཡིན་ནི་རེད་ཟེར་རྒྱུ་ན་རི་ཁྲོད་པ་ཡི་ཁེ་རེ་མཆོད་པ་བཤམས་མི་ད་ནི་རེད། ཐེབས་ཆ་བོ་ཤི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 ་འོད་ཡོང་གི་འདུག་རྒྱུ་ཟིག་དེ་ཡི་ད་གི་ཆབ་དེ་གི་དེ་ཡི་ད་གི་མཆོད་པ་བཤམས་མི་ད་ནི་རེད། ཁིར་ཀ་དེ་ཡི་གཙང་མ་ཡི་རྒྱུ་ག་ནི་རེད། ཉིན་ཚིག་ཟ་ད་རི་ཁྲོད་པ་ཡིན་ནོ་སེམས་བཞག་གི་མ་ཡ་ཐག་རིང་འདི་ཡི་བལྟས། མྱི་རེ་ཡོང་གི་ཡོད་ད་ཅི་དུས་ཐག་རིང་ཐག་རིང་ཟེར་ན་མྱི་དེ་མི་ནག་རི་ཡག་ཉི་ཡོང་གི་ནི་རེད། ཡོང་གི་འདུག་ཁུ་ཟེར་ར་ཡོང་རྒྱུ་ཟིག་རེད་བསམ། ཐོན་ལ་འོ་དུ་རེ་མ་བཅུག་གི་མཆོད་པ་བཞག་དང་ཐེབས་ཆ་བོ་ཤི། ད་དེ་འཕྲོ་གི་མཆོད་པ་ཡོད་ག་ཟིག་བཤད་མ་ད་ང་ལྟོ་པ་ཟིག་ཡོད་ད་བསམ། ཐེབས་ཁ་ཚང་བོ་ཤི། མཆོད་པ་དུ་སོ་རང་ཨ་གི་ཅིག་ཡོད་ག་ཡོད་ག་ཟིག་བཤད་མི། ད་ཡི་དང་དེ་འཕྲོ་དུ་ཟེར་གྱི་ཆེད་དུ་འདི་ཟེར་དུས་ཁུར་གི་སེམས་མ་བཤད་ར་འདང་རྒྱག་ཤི་ནི་རེད། འདང་ཟིག་རྒྱག་དུས་ཨ་ང་དུ་འགྲིག་གི་མེད་གི་བསམ། ང་སྤྱིར་གི་འདི་འཇིག་རྟེན་ཆོས་བརྒྱད་ཏག་ཏག་གོ་ང་གང་གི་ཕྱིར་ཧ་གི་ཨ་ཟེར་ར་ཡག་གི་ཟིག་ཨ་ཟེར་ར་ང་དུ་བསམ་གོ་གི་ཟེར། རེ་མ་ཐ་ཁོང་ནང་ནས་ཐག་པ་ར་གང་བླངས་ངས་འབེན་གོང་རྒྱལ་ཁྱོད་འདས་ཟེར་ནང་ཞུ་རྒྱབ་བཏང་ནི་རེད། མཆོད་པའི་ནང་། ད་གི་ཁ་ཚང་བོ་ཐག་གི་ལོག་སོང་། ད་གི་ད་ཆི་བོ་དེ་མི་ཟེར་གྱི་དེ་རིང་མཆོད་པ་བཤམས་བཤམས་མོའི་ནང་ནས་འབན་གུང་རྒྱལ་གི་མཐའ་མཆོད་དེ་ད་མཆོད་པ་ཆི་ཡོད་པ་བོ་གི་ལོག་གི་ཐལ་ཟེར། དེ་མི་གསུངས་ནི་རེད་ཟེར་གྱི་ཡོད་ནི། དེ་ཆི་ཟིག་རེད་ཟེར་གྱི་ན་འཇིག་རྟེན་ཆོས་བརྒྱད་ཀྱི་མགོ་ཐག་གི་བརྒྱབ་བཏང་དེ་ཟེར། ཁུར་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་དེ་གི་ཐར་རབ་དུ་སོང་དེ་ཟེར། དེ་ཡིན་གྱི་ན་ད་ཀུན་སློང་དེ་བཟང་འཇོག་ཞིག་གི་གལ་ཆེན་ནང་གི་དོན་ཆེན་རེད། ཀུན་སློང་ང་ཁ་རི་ཟེར་འཇོག་ཞིག་གི་གལ་ཆེ་གི་དགེ་རྒན་ཡིན་ན་སློབ་མ་ཡིན་ན་ཁ་ཚང་ཨ་ཆེ་བོའི་སེམས་ཐད་ན་ཡོད་དུས་ཀུན་སློང་ང་བདག་ཡེ་རྒྱུ། ཞིག་གི་རྩ་གི་ཧོ་ལང་དོ་དུས་ཞེ་སྡང་ལང་དོ་དུས། ཨོ་ཡ་དེ་དུས་ཀུན་སློང་ང་བདག་ཡེ་རྒྱུ། ད་དག་ཞིག་གི་གལ་ཆེ་གི། དམ་ཚིག་གི་འདི་མ་ཤེས་ན་ར་ཙི་གེ་ཟིག་གི་ན་ནི་ཡིན་རུང་ཨེ་ཤེས་ལྟ་རྒྱུ་དེ་གལ་ཆེ་གི། ང་དཔེར་ན་དགོད་ཆ་དགོད་ཆ་ཟིག་བཤད་དེ། ཁ་སང་ཁེ་ཉིན། ཁེ་ཉིན་པར་དགོང་མོ་རེད། ཁེ་ཉིན་པར་དགོང་མོ་ང་ཆ་མེད་ཟིག་གི་ཁ་པར་འོང་དེ། ཁྱིམ་བདག་ཟིག་སོང་། སློབ་མ་ཟིག་གི་མྱིང་བཤད་དུས་ཁོ་དེ་ཁྱིམ་བདག་ཡིན་ད་ཟེར། དེ་ང་མ་ཤེས་གི་དེ་ཆི་ཟིག་ཡིན་ནི་རེད་ཟེར་དུས། བར་ཚིག་ཟེར་དགེ་རྒན་གི་ཟེར་གི་ད་གནས་སྐོར་ཟེར་གྱི་འགྱོ་དགོ་གི་ད་ར། ཁྱོད་ནང་ང་ཞུགས་ཁོས་ཐག་ཆོད་ནི་མ་རེད་ཟེར་གི་ད་ཟེར། ཨོ་དགེ་རྒན་སུ་རེད་ང་ད་ཟེར་ན། དགེ་རྒན་སུ་རེད་ད་ཟེར་ན་འདི། བྱ་ཁ་ཆག་མི་ཉན་གི། ཨ་རོ་དགེ་རྒན་སུ་རེད་ཟེར་ཁྱོད་ང་ད་ཅི་ཤོད་ད་ཟེར་ན་འདི། ཁྱོད་ད་འདྲ་དཔེ་བླང་རྒྱུ་མེད་གི་ཟེར། ད་དགེ་རྒན་སུ་རེད་ཁྱོད་ད་མ་བཤད་ན་ཁྱོད་ཅང་དཔེ་བླང་རྒྱུ་མེད་གི། དེ་ཁྱོད་ནང་ང་ཞུ་ས་བོ་རེད་ཨ་ཟེར། དེ་ཡིན་ང་རང་དཔེ་བླང་། ང་ནང་ང་ཞུ་ས་བོ་མིན་ཟེར། ང་ཁ་པར་བརྒྱབ་ཤག་སྒོ་ཆོག་ཟེར་བརྒྱབ་ཤག་ཁ་པར། ང་ནང་ང་ཞུ་ས་བོ་མིན་ཟེར། ང་ཞུ་གི་འདུག་མི་དགོས་ཟེར། ང་དཔེ་བླང་གི་ཅང་མེད་ད། ཁྱོད་ང་དཔེ་བླང་གི་དགོས་གི་བསམ་ན་ང་ནང་ང་ཞུ་གི་འདུག་མི་དགོས་ཟེར་སྒོ་བརྒྱབ་ཤག་ད་ཡིན་ནང་ད་ད་བྱ་ནི་ད་ག་མ་འགྲིག་ད་ཟེར། ཕྱིར་ར་ང་ཁ་པར་བརྒྱབ་ཤག་ཆི་ཟིག་རེད་ཁྱོད་རྒྱུ་མཚན་ཤོད་ད། ད་ང་དཔེ་བླང་བཞག་གི་མ་འགྲིག་ད་ད། ཆི་ཟིག་རེད་རྒྱུ་མཚན་ཟེར་ད་ཡིན་དུས་ཁུར་ཀ་ར་དཔེ་བཏང་དོ། རྒྱུ་མཚན་བཤད་དེ་དེ་གོ་ད་དྲག་གི་ཁྱོད་སློབ་གྲྭའི་ནང་ང་ཤོག་ད། དཔེར་ན་ད་ལྟ་བ་རེད། ད་དཔེ་ད་ཨུ་སུ་བདག་ཐུབ་རྒྱུ་ཟིག་མ་རེད་མོ། ད་ཚིག་གི་དཔེ་བླང་རྒྱུ་གོ་མོ། ད་ཚིག་གི་ཡ་ར་འཕར་ཁྱེར་འོང་དུས་ད་སོ་དཔེ་མགོ་ད་ཚིག་གི་མི་གནོན་གོ་མོ། རྒྱ་གི་དཔེ་མགོ་གནོན་བྱེད་ད་ཆི་ཟེར་གོ་ནི་རེད་ཟེར་གྱི་ན་ཁ་གདོང་ཟེར་གོ། དཔེ་བླང་གོ་ཡ་ཁ་གདོང་ཁ་གདོང་། ཁ་ཧེ་གི་གདོང་ཚིག་གི་བར་ཚིག་དཔེ་བཞག་དེའི་སྟེང་ནས་མཉམ་འཇོག་ཨོ་ད་ལྟ་བ་ཡིན་ནི་རེད། ཡ་ད་ལྟ་གི་དེ་རིང་ད་ལྟ་གི་ཆོག་ནོ་ཞིག་དེ་མི་ཟིག་གི་ད་ཆུ་བོ་སློབ་ཁྲིད་མཚམས་མེད་བཏང་ནོ་ཡིན། ད་དུས་ཚོད་ད་ར་ཕལ་ཆེར་ཐོན་འདུག་དུས་ཚོད་ཀྲིག་ག་ཐོན་འདུག་ད་ཡིན་ཅི་ཆུ་བོ་ར་ཅན་མཐོང་རྒྱུ་ད་དེ་རྫ་ཆོག་དགོས་ཀྱི་རེད་མ་འཇིག་ད་ཡི་ད་ཡ།